འུ་ཆོ་ཤར་ན་སློབ་ཁྲིད་བཀོད་སྒྲིག་ལྟར། འུ་ཆོ་རྩོམ་པའི་རྣམ་གཞག་རྩོམ་པའི་རྣམ་བཤད་ཟེར་ན་ད་རྣམ་གཞག་དག་གོ་ཟེར་ན་འདི། འུ་ཆོ་ཐ་ར་ངོ་གདོང་ལྟར་གི་ཅིག་འཇོག་རྒྱུ་ཡིན། ངོ་གདོང་ལྟར་གི་ཅིག་འཇོག་རྒྱུ་ཡིན་ན་ད་སྤྱིར་གི་ཡིན་གྱི་ན། འུ་ཆོ་སྔ་ན་དགེ་རྒན་ཚེ་རིང་བཀྲ་ཤིས་གི། འུ་ཆོ་འདི་བརྡ་འདི་རྒྱག་དུས་ཐ་སོ་ཆི་ཟིག་ཡོད་གི་ཟེར་གྱི་ན། འདི་བརྡ་ཡིག་གི་ངོ་ན་འཆད་རྩོད་རྩོམ་པའི་རྣམ་གཞག་དེ་ཟིག་ཡོད་གི། སྤྱིར་གི་འདི་ལེན་ས་བོ་ད་འདི་ལྷ་རམས་པའི་གསུང་རྩོམ་ནང་གི་འཆད་རྩོད་རྩོམ་པའི་རྣམ་གཞག་རེད། དེའི་ནང་ནས་རྩོམ་པའི་རྣམ་གཞག་དེ་ཁེ་རེ་ཁོད་དུ་བྱུང་བའི་དེ་ཡོད་ཡོང་ནི་རེད། འཆད་རྩོད་རྩོམ་པའི་རྣམ་གཞག་ལེགས་བཤད་ཉིན་བྱེད་སྣང་བ་ཟེར་རྒྱུ། ཡིན་རྒྱུ་དེ་རེད། རྩོམ་ཁུངས་བསྟན་དར་ལྷ་རམས་པའི་གསུང་འབུམ་གྱི་ནང་གི་འཆད་རྩོད་རྩོམ་པའི་ད་གི་འདི་རྣམ་གཞག་ལེགས་བཤད་ཉིན་བྱེད་སྣང་བ་ཟེར་རྒྱུ་དེའི་ནང་ནས་ཟེར་རྩོམ་པའི་རྣམ་གཞག་དེ་ཁེ་རེ་བླངས་འོང་དེ་མི་ཟེར། ད་གི་ད་ཐོག་མ་རྩོམ་པ་པོ་མཚམས་སྦྱོར་མདོར་བསྡུས་ཟིག་དགོས་ཀྱི། ད་སྤྱིར་གི་ཡིན་ན་ཆུ་བོ་སྲོལ་རྒྱུན་ལྟར་ཡིན་གྱི་ན། ཆི་ཟིག་ཁྲིད་ན་ཁྲིད་རྒྱུན་དགོས་གི། ད་འདི་གཅིག་ག་ཁྲིད་རྒྱུན་ད་དེ་མི་གཅིག་གཅིག་ག་མེད། ང་མཚོན་གྱི་ན་ད་ནི་ཁྲིད་རྒྱུན་ད་དེ་མེད། མེད་ན་ཆི་ཟིག་རེད། ངར་སྐུ་ངོ་གདོང་གི་གོ་བ་ལོན་སུ། ད་གི་ང་རང་གི་སྔ་ན་སློབ་མ་ཆེ་ཡི་ཁྲིད་ནི་ན། དེའི་རྣམ་པ་ཡིས་ད་ཆུ་བོ་ད་གི་དེ་མི་ཟིག་ཡིན་འཇོག་འཇོག་མ་གཏོགས། ཁེ་རེ་འདི་ཨ་ལགས་ཤ་བསྟན་དར་ལྷ་རམས་པ་གི་ད་གི་འདི་གསུང་འབུམ་གི་ལུང་རྒྱུན་ན་འདྲ། ཡང་ན་ཅིག་གི་འདི་ཁྲིད་རྒྱུན་ན་འདྲ། དེ་མི་གཅིག་གཅིག་ག་མེད་ནི་དེ་མི་ཟིག་ད་གི་ད་ཐོག་མ་རྩོམ་པ་པོ་མཚམས་སྦྱོར་མདོར་བསྡུས་ཟིག་ཨ་ལགས་ཤ་ངག་དབང་བསྟན་དར་ཟེར་གོ་གི། ཨ་ལགས་ཤ་ངག་དབང་བསྟན་དར་ཟེར། ཨ་ལགས་ཤ་ཞེས་པ་ས་ཆ་གི་མྱིང་རེད། དེང་སང་རྒྱ་ཡིག་གི་སྟེང་ནས་ཨ་ལ་ཧྲན་ཟེར་གོ་རྒྱུ་དེ་རེད། ད་ཉིན་ཤ་ནས་ཧར་སོང་ས་བོ། དེ་ན་ད་གི་འདི་ཨ་ལ་ཧྲན་ཙོ་ཆི་ཟེར་རྒྱུ་ཟིག་དང་ཡུ་ཆི་ཟེར་རྒྱུ་ཟིག་གཉིས་ཡོད་ས་བོ། ད་ད་གི་སོག་པོ་གི་དེའི་ས་ཆ་ད་གི་ཉན་གོ། དེ་ངག་དབང་བསྟན་དར་ཟེར་རྒྱུ་ཁོང་རིག་གི་མཚན་རེད། ལ་ལ་ན་ལྷ་རམས་པ་ཟེར། ལྷ་རམས་པ་ཟེར་རྒྱུ་ད་སོ་ཡིན་གྱི་ན་ལྷ་བནི་གི་མྱིང་རེད། དེང་སང་གི་བཤད་སྲོལ་ཡིན་གྱི་ན་ཤེས་བི་རེད། ད་ལྷ་བནི་དེ་ལྷ་ལྡན་སྨོན་ལམ་ཆེན་མོའི་གྲྭ་སྐོར་བ། ལྷ་རམས་གི་དམ་བཅའ་བཞག་ནས་དེ་མི་སོང་གོ། ད་ག་ད་ཁོང་རིག་གམ་སོང་གྱི་ན་དུས་ཐོག་རག་པ་སུ་དང་མཉམ་གི་ཟེར་གྱི་ན་ཀུན་མཁྱེན་འཇིགས་མེད་དབང་བོ་དང་དུས་རག་པ་མཉམ་གི། ཀློང་རྡོལ་བླ་མ་གི་སློབ་མ་ཡིན་གོ། ཀློང་རྡོལ་ངག་དབང་བློ་བཟང་གི་སློབ་མ་ཡིན་གོ། ད་གི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དེ་སུ་ར་སློབ་མ་ཡིན་གོ། ད་ཀུན་མཁྱེན་འཇིགས་མེད་དབང་བོ་སང་བལྟས་ན་ལོ་ཙི་གེ་ཟིག་ཆུང་རྒྱུ་རེད་བསམ་གྱི། ཕལ་ཆེར་དུས་རག་པ་མཉམ་ནི་དེ་མི་ཟེར། ད་ག་ད་ད་ཐུག་སེ་ཅི་བོད་ཡིག་གི་བསྟན་བཅོས་ཚང་མ་གི་ངོ་ན་1759་ལོ་འཁྲུངས་ནི་ཟེར་དེ་ཡོད་གི། འཁྲུངས་ལོ་དེ་གསལ་བོ་ཡོད་ནི་རེད། ད་ག་ད་ཅི་བོ་ཁ་ཚང་བོ་ང་ན་གསེར་སྦྲམ་ད་གི་སློབ་གྲྭའི་ནང་ནས་ད་གི་འདི་ཡོང་ཟིག་སློབ་ཁྲིད་ཡོང་ནི་རེད། ཡོང་ན་གསེར་སྦྲམ་གི་ནང་ན་འདི་ལོ་དབྱིབས་ཚོ་ཡི་ཅིག་བཞག་ཡོད་ནི་རེད། ད་འདི་ལོ་ཡོད་ནི་མ་རེད། ད་ར་དབྱིབས་ཚོ་ཡི་ཅིག་བཞག་ཡོད་ནི། དབྱིབས་ཚོ་ཡི་འཇོག་རྒྱུ་དེ་རྟེན་འབྲེལ་བསྟོད་པའི་འགྲེལ་བ་ཟིག་བརྩམས་མོ་གི། རྟེན་འབྲེལ་བསྟོད་པའི་འགྲེལ་བ་དེ་རྩོམ་དུས་ཐ་སོ་དགུང་ལོ་70་གི་སྟེང་རེད། དེ་ཡི་སྟེང་ངི་ངག་རྒྱུན་ལྟར་ཡིན་ན་དེ་ནས་རང་ང་མ་བསྡད་ད་གཤེགས་སོང་ཟེར་གོ་གི། དེ་ཡི་ཚིག་གི་ཕལ་ཆེར་དགུང་ལོ་70་ཅིག་མི་མ་བཞུགས་ཁ་རེད། ད་དང་བྱས་ན་ས་བོ་ས་བོ་ཟིག་མེད་གི། ད་ར་ཕལ་ཆེར་1863 65་དེའི་བར་ཟིག་ཡིན་བསམ་གི། གསེར་སྦྲམ་ངོ་ན་བྲིས་ཡོད་རྒྱུ་གོ་ག་གསེར་སྦྲམ་ང་བལྟས་མ་ད་ད་ཕལ་ཆེར་དེའི་བར་ཟིག་བཞག་གོ་བསམ་གི། ད་ར་དེ་འགྲིག་གི་མེད་གི། དེ་འགྲིག་གི་མེད་ནོ་འདི་ན་ནིང་བོད་ཡིག་དགེ་རྒན་མང་ང་ཡ་ཨ་ཆུ་ད་གི་ང་འདི་ད་གི་འདི་ཡིག་ད་ད། བསྟན་དར་ལྷ་རམས་པའི་འདི་རྒྱུ་མཚན་ཟིག་ཨ་ཆུ་དེང་སང་གི་ཕལ་ཆེར་འདི་དཔེ་དུས་དང་འདི་ངོ་ནས་བཙལ་ན་ར་ཡོང་རྒྱུ་ཡོད་གི། དེང་སང་ཨ་ལགས་ཤ་གི་བྱང་དགོན་གི་ནང་ན་བསྟན་དར་ལྷ་རམས་པའི་རྗེས་དྲན་ཁང་བཞེངས་ཡོད། དེ་གི་ད་དེ་ན་མཇལ་ས་ཡོད་ནི། དེའི་སྟེང་ན་ད་འདི་ཡིན་ནོ་སྟེང་ན་140་ཐམ་པ་ལོ་དགོངས་པ་རྫོགས་སོང་ཟིག་ཟེར་གོ་གི། 140་ཐམ་པ་ལོའི་ཟླ་བ་12་པའི་ནང་ང་ཟིག་ད་རུང་ཚེས་པ་གི་ནི་ཡོད་ནི་འདྲ་ཟེར། ཨོ་དེ་ཡོད་གི། དེ་བཤད་དང་དེ་ར་ད་འདི་ལོ་འདི་ངས་ཤིང་ཐོག་པ་ཡིན་གོ་གི། ད་འདི་སོག་ཡིག་ད་འདིའི་སྟེང་ན་ཡོད་བཏང་ནོ་ཕལ་ཆེར་དེ་ཡིན་གོ་གི། དེ་ཡིན་དུས་དགུང་ལོ་81་ག་བཞུགས་བཏང་ཟིག་ཟེར་གོ། ད་འདི་ཕལ་ཆེར་བདེན་རྒྱུ་རེད་བསམ་སྤྱི་ཟིག་ཨ་ཆུ་གསུང་འབུམ་གི་ནང་ནས་ཡང་ཁར་ཟིག་གི་འདི་ཁུངས་བ་ཐུབ་གི། དཔེར་ན་གསུང་འབུམ་གི་ནང་ན་བློ་སྦྱོང་དོན་བདུན་མའི་འགྲེལ་བ་ཟིག་བློ་སྦྱོང་དོན་བདུན་མའི་འགྲེལ་བ་དེའི་སྟེང་ན་ད་ད་གི་ལོ་ཚིགས་འདི་རྩོམ་དུས་གི་ལོ་ཚིགས་འདི་140་ལོ་བརྩམས་ཟིག་དེའི་སྟེང་ག་ནས་ད་གཤེགས་སོང་ཁ་འདྲ་ཟིག་རེད། དེ་བཤད་དང་ད་དགུང་ལོ་81་ག་བཞུགས་ནི་ད་ཟེར་གོ། ད་ཧོན་ད་གི་མཁས་པ་ཆེན་པོ་ཡིན་གོ། ལྷག་པར་དུ་ཆི་ཟིག་རེད་ཟེར་གྱི་ན་རྩོད་པ་ཡི་སྒོ་ན་ད་འགྲན་ཟླ་མེད་ནི། དེའི་ཐད་སོ་སེ་འབྲས་དགེ་གསུམ་ན་སྐད་གྲགས་ཡོད་ནི། དེ་མི་ག་ད་གི་ད་གི་འདི་ཡིན་གོ། མཁས་པ་ཆེན་པོ་ཡིན། ད་ག་ད་ཨ་སུ་མི་རིགས་ཀ་སྟེང་ནས་སོག་རིགས་ངོ་མ་ཧོ་རེད། སོག་པོ་གི་ཡི་གེ་གི་བརྩམས་ནས་བསྟན་བཅོས་ར་མང་གོ་གི། ད་ག་ད་ཨ་ཆུ་བོད་ཡིག་སོག་ཡིག་འདི་ཚང་མ་ཤེས་ནས། དེ་མི་ཟིག་ག་ལྷ་ལྡན་སྨོན་ལམ་ཆེན་མོའི་གྲྭ་སྐོར་གི་དམ་བཅའ་བཞག་བཏང་། དེ་ཟ་ནས་སྐུ་འབུམ་མ་ཕེབས་དུས་ད་རིག་གནས་མ་ཤེས་ཡ། འུ་ཚོའི་ངག་རྒྱུན་ལྟར་ཡིན་གྱི་ན། ངོ་ཚ་ནས་འགྲོ་མང་ང་ཉོ་ནི་རེད་ཟེར་གོ། ད་ཡི་དང་ཡི་ད་ཆེ་བོ་ད་གི་ཁུ་རོ་ཁུ་རི། ཅ་ཙི་ཁུ་རི་ཟེར་གོ་ཀ། ད་སྔོན་གི་བཤད་སྲོལ་ན། ཅ་ཙི་ཁུ་རི་ཨ་སྐྱོ་བ་གི་ཚིག་ག་ཡི་བླ་བྲང་ང་ཡོང་། བླ་བྲང་ང་ཡོང་གི་གྲྭ་བ་ཟིག་གི་ཕྱག་ནས། ཨ་ཆེ་བོ་ད་གི་ར་སྐོར་གཡར་རེ། དེ་ཡི་ད་ནི་རེད་ཟེར་གོ། ད་དེ་ད་དེ་ཐ་སོ་ཀུན་མཁྱེན་འཇིགས་མེད་དབང་བོ་གི། མདོ་དབུས་ཁམས་གསུམ་ཚང་མ་ནས་རིག་གནས་ད་འདི་ར་ཁྲིད་རྒྱུན་མང་ང་བླངས། ཁམས་གི་ཕྱོགས་ནས་རིག་གནས་གི་ཁྲིད་རྒྱུན་མང་ང་བླངས། སི་ཏུ་པཎ་ཆེན་གི་དངོས་སློབ་ཟིག་གདན་དྲངས། དེ་ཡི་ད་སྙན་ངག་ལ་སོགས་པ་གི་ཁྲིད་རྒྱུན་བླངས་བ་ནོ། དེའི་རིག་གནས་གི་ཁྲིད་རྒྱུན་དག་གསན་རྒྱུའི་ཆེད་དུ་བླ་བྲང་ང་བསྟན་དར་ལྷ་རམས་པ་ཡིན་ནོ་མི་ཤེས་ནི། རང་གི་ཨ་སྐྱོ་བ་ཟིག་གི་ཚིག་ག་ཡི། དེ་ཡི་ད་འཆམ་ར་ནས་ད་དེ་དེ་ཡི་དུས་ད་ངག་རྒྱུན་མང་ང་ཡོད་གི། ད་དེ་ནང་ནས་ངག་རྒྱུན་ཟིག་ག་ད་ཟེར་གྱི་ཡོད་གི། ཉིན་ཚིག་ཟིག་ག་ད་ཁིར་ཀ་འདུག་ས་བོ་དེ་ཨ་ཁུ་ད་ད་དཔེ་ཁྲིད་ཡེད་གོ་ནི་དེ་མི་ཟིན་སོ་གི། དེ་ག་ད་དཔེ་ཁྲིད་ཡིན་ནོ་ད་ར། ད་ཡིན་གི་ཉན་འདི་ན་བསྟན་དར་ལྷ་རམས་པའི་བློ་འབབ་རྒྱུ་ཟིག་མིན་སོ་གི། ད་རང་ང་གཅིག་དཔེ་ཆ་ཧྲ་རྒྱུ་རེད་ད་ར་དེ་མོ་ཟིག་ཡིན་ནི་མ་རེད་ཟེར་གོ། དེ་ག་ད་བཞི་བའི་འཛིན་གྲྭ་དེ་ག་ཐུག་སོང་ངས། ནང་ན་དགེ་ཕྲུག་ཟིག་བོ་ནི་དག་ས་ཤར་གོ་ནོ། ད་བར་ཚིག་ཟིག་ག་བསྟན་དར་ལྷ་རམས་པ་འདུག་ན་འགྲོ་མ་ཐུབ། ཨ་ཁྱོད་ནང་ཁ་གི་དག་ས་ཡིན་དུས་འདི་འདི་ཡི་ཧན་འདྲ་ག་འདི་ཡིན་ནི་ཧྲ་ཁ་རེད། དེ་ཡིན་ནི་ཧྲ་ཁ་རེད་ཟེར། དེའི་རྒྱུ་མཚན་མང་ང་བཤད་གི་བཤད་གི་བར་ཚིག་ཟིག་ག་ད་ཆི་ཟིག་རེད་ཟེར་རྒྱུ་ན་དེ་དག་ས་དེ་ཁ་ཚང་བོ་སྒྲིག་རོགས་ཡེད་བཏང་ནི་རེད་ཟེར་གོ། དེ་ཡི་དང་འཛིན་གྲྭ་དེ་ག་ད་བཅག་སོང་ནི་རེད་ཟེར་གོ། བཅག་སོང་དུས་ད་གོང་གི་དགེ་བཤེས་ཅན་པོ་དེའི་ནང་ན་མྱི་ཟིག་གོ་ནོ་དེའི་ང་ན་བསྟན་དར་ལྷ་རམས་པའི་གྲྭ་ས་ན་སློབ་གཉེར་ཡེད་གོ་དུས་གི་ཐ་སོ་གི་དུས་མཉམ་གི་དེ་མོ་ཟིག་གོ་ནོ་དེའི་ཉན་གཅིག་ཉན་ནས་དེ་ཡི་དུས་ཨ་འདི་དག་ས་གི་རིགས་ལམ་དང་འཇོག་སྲོལ་སྒྲིག་སྲོལ་ཁ་ཚང་བསྟན་དར་ལྷ་རམས་པའི་གི་འདི་ཟིག་ག་རིག་གི་བསམ་མི། དེ་ཡི་ད་མིག་ཁྲིག་ཏུ་བོང་ངི་བྲིས་ཆི་ཟིག་ཡིན་ནི་ཟེར་དུས་ད་ཁོང་གི་ད་གི་ཕྱག་ན་དེ་མོ་གི་ཨ་སྐྱོ་ཟིག་གོ་ནོ་དེ་བསྒྲིགས་ནི་རེད། ཟ་ནས་དེ་ཡི་རྩར་བཅར་དུས་སོང་དུས་བསྟན་དར་ལྷ་རམས་པ་ཡིན་ནོ་ཤེས། དེ་གི་ད་ཡང་རྙེད་བཀུར་དང་སྙན་གྲགས་མང་ང་ཡེད་རྒྱུ་རེད་བསམ་ནས་བྲོས་སོང་ནི་རེད། དེ་གི་ད་རིག་གནས་གསན་ས་བོ་དེ་རྡོ་རམས་པ་ལྷ་གཞིས་ཟེར། ཨ་དེ་ཟེར་གོ་གི། ལྷ་གཞིས་ཟེར་གོ་ནོ་དེ་ས་ཆ་ཡིན་གོ་གི། ད་ཧར་འདི་ཅི་ན་ཨ་ཆུ་གི་ད་གི་རྒན་གྱ་ད་ར། རྡོ་ཡི་གཉིས་ཀྱི་བར་ཚ་དེ་ཟིག་ཡིན་གོ་ནི་ར་ས་ཆ་དེ་ཟིག་གི་ད་གི་འདི་ཟིག་ཡིན་གོ་གི། ད་རྡོ་རམས་པ་ལྷ་གཞིས་དེ་གོ་ཟེར་ནི་རིག་གནས་ད་དག་ས་ནི་ཡིན་གོ་གི། རིག་གནས་གསན་ས་བོ་བླ་བྲང་རེད། འོ་དེ་བསམ་ནི་རེད། ད་རྩོམ་པ་བོ་མཚམས་སྦྱོར་ཨ་ཆུ་དེ་མོ་ཟིག་གི་ད་གི་ཆོག་ནོ་ཡིན་ད། ད་ཧར་འདི་ཅི་ན་དེ་རེད། གསུང་འབུམ་ཨ་ཆུ་ད་གི་གསེར་རྩིག་གི་བསྒྲིགས་ནོ་ན་པོད་ཆེ་ཟིག་གི་ཁུར་ཟིག་ཡོད་ནི། དེ་གི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གི་བླ་བྲང་གི་དཔེ་མཛོད་ལྟར་གི་བསྒྲིགས་ནོ་ཡིན་གྱི་ན་པོད་གཉིས་ཡོད་ནི། འོ་དེ་མོ་ཟིག་དེ་གི་ད་སྤྱིར་གི་བསྟན་དར་ལྷ་རམས་པའི་གསུང་འདི་ཨ་ཆུ་ད་གི་དཔེ་ཆ་དང་གཞུང་ཆེན་གི་སྐོར་འདི་ར་ཧོན་ད་གོ་སླ་མོ་ཡིན་ནི་རེད། གོ་སླ་མོ་ཡིན་ནོ་དེ་རྒྱུ་མཚན་ཆི་ཟིག་གི་ནི་རེད་ཟེར་གྱི་ན། ཁིར་ཀ་མི་རིགས་གཞན་པ་ཡིན་ནི་གི། སྔོན་ན་བོད་ཡིག་ད་དུ་སྦྱངས་དུས། གཞུང་ད་དུ་གོ་རྒྱུ་བཏང་ནས་སྐབས་ལས་མང་ང་རིག་བཏང་ངས། དེ་གི་ད་ཁིར་ཀ་བྲིས་བྲིས་གཉིས་ཀ་དུ་གོ་སླ་མོ་གི་གོ་གོ་ཟབ་མོ་ནི་རེད། དེ་མོ་གི་བཤད་ཚུལ་ཡོད་གི། དེ་མོ་གི་མཁས་པ་ཆེན་པོ་ཟིག་ཡིན་ནི་རེད། ད་དགུང་ལོ་80་ལྷག་བཞུགས་བཏང་ནས། མཐར་ང་ད་དུ་ཨ་ཆུ་ད་གི་ནང་སོག་ཚ་ད་དུ་ཚ་ན་ཨ་ཆུ་ད་གི་གཏམ་རྒྱུད་འདྲ་མང་གོ་གི། བསྟན་དར་ལྷ་རམས་པའི་གཏམ་རྒྱུད་འདྲ། ཨ་ཆུ་ད་དམངས་ཁྲོད་གི་གཏམ་རྒྱུད་འདྲ་མང་ང་ཡོད་ནི། དེ་མོ་མང་གོ་གི། ལ་ལ་གི་བཤད་སྲོལ་ཡིན་གྱི་ན་དགུང་ལོ་ད་གི་ཡར་ཆེ་དུས་གྲྭ་བ་ཡི་ར་མ་བཞུགས་ནི་རེད། ད་གྲུབ་ཐོབ་གི་སྤྱོད་པ་ར་འགྲོ་བའི་དེ་མོ་ད་གི་འདི་ཡི་དང་ན་ཟིག་ཡིན་ནི་རེད་ཟེར་དེ་མོ་བཤད་ཚུལ་ཡོད་གི། ད་བདེན་མི་བདེན་གསལ་བོ་མི་ཤེས་གི། དེ་མོ་བཤད་ཚུལ་ཡོད་གི། མཁས་པ་དེ་མོ་ཆེན་པོ་ཟིག་ལྷ་རམས་གི་དམ་བཅའ་བཞག་བཏང་ནི་དེ་མོ་ཟིག་དེ་ག་ད་དེ་བྲིས་ནོའི་ནང་ནས་འཆད་རྩོད་རྩོམ་པའི་རྣམ་གཞག་ཟེར་ཆོག་དེ་རེད། ད་སྤྱིར་གི་འདི་དཔེ་ཆ་ངོ་མ་བོ་ལྟ་རྒྱུ་ན་འདི་མར་ནང་གི་ད་མཇུག་བསྡུ་ནོའི་ཚིགས་བཅད་དེ་ཚོའི་ནང་ན། ད་ལ་ལ་ཟིག་གི་ཅིག་སོག་པོ་ཟིག་གི་འདི་མོ་ཟིག་བྲིས་ཡི་ཟིག་འཆད་ནི་ཡོད་ན་ཐང་། ཡོད་ན་ཐང་ད་ར་དོན་དམ་པའི་འཆད་ནི་ཡོད་ན་རྩོད་པ་བྱེད། དེ་བྱེད་དགག་པ་རྒྱོབ་ད་ར་ཆོག་ནི་རེད། དེ་མོ་གི་ཚིག་ག་ནང་ན་ཡོད་ནི། ཕལ་ཆེར་དེ་མོ་གི་ད་གི་འདི་རེད། ད་གི་ད་གོ་སླ་བ་གི་སྒོ་གི་བྲིས་ཡོད་ནི། མདོར་བསྡུས་གི་སྒོ་གི་བྲིས་ཡོད་ནི། དེ་མོ་ཟིག་འཆད་རྩོད་རྩོམ་བྱ་བའི་ནང་ནས་ད་གི་ཅིག་རྩོམ་པའི་རྣམ་གཞག་རེད། ད་གི་ད་འདི་ཆི་བོ་གང་ཡིན་ན་འདི་ཞོར་ར་ཆི་བོ་བཤད་རྒྱུ་ཟིག་ག་སྔོན་གི་སྲོལ་རྒྱུན་གི་མཁས་པ་དེ་ཁྱད་ཆོས་དེ་ཆི་གཙོ་བོ་ཆི་ཟིག་གི་སྟེང་ན་ཡོད་གི་ཟེར་གྱི་ན། ཀུན་སློང་དེ་ད་ཞི་གི་ད་ཆི་ཟིག་ཡིན་ན་ཀུན་སློང་དེ་ད་གཙོ་བོ་གི་སྟེང་ན་ཡོད་གི། བསམ་པ་ད་གཙོ་བོ་གི་སྟེང་ན་ཡོད་གི། རྩོད་པ་ཡིན་ན། དཔེ་ཁྲིད་ཡིན་ན། བསྟན་བཅོས་བརྩམས་ན། དཔེར་འཇོག་རྒྱུ་ན་ང་རྒྱལ་གི་སྒོ་གི་བརྩམས་མི། འོ་ད་ཁོང་མཁས་པ་རེད་ཨེ་ཟེར་ར་བསམ་ནི་འདྲ། ཡང་ན་ཆི་ཟིག་རེད། གཞན་ཚང་མ་ཟུར་གྱིས་གནོན་ནི་ཐུབ་བ་བསམ་ནི་འདྲ། དེ་མོ་ད་གཏན་ནས་ཡོད་མི་ཆོག་ནི། ཕལ་ཆེར་མི་ཉན་ནི་དེ་མོ་ཡིན་གོ། དཔེ་ཁྲིད་ཡིན་ན་ར་དེ་ཡིན་གོ། ཨ་ཆོ་བ་མཚོན་རྒྱུ་ན་ར་དེ་རེད། དགེ་རྒན་ཏག་ཏག་རེད། ད་ག་ད་ཨ་ཆོ་རང་རང་གི་སྲོལ་རྒྱུན་གི་ངང་གི་འཇོག་སྲོལ་གི་སྟེང་ནས་སློབ་མ་ད་དེ་ར་ཕན་སེམས་ཡོད་རྒྱུ། ཀུན་སློང་ཡག་པ་ཡོད་རྒྱུ། ནམ་ཡིན་ན་ད་དག་ཞིག་གི་གལ་ཆེ་གི་བསམ་ཆེ་གི་དེ་མོ་ཟིག་ད་ག་ད་འཆད་རྩོད་གཉིས་ཀ་ལས་ར་ཨ་ཆོ་འདི་ནང་ན་མེད་གི། མེད་ན་ད་དགོས་མཁོ་ར་མི་ཆེ་གི། ཨ་ཆོ་འདི་ནང་འདི་མོ་རྒྱུ་འདི་རྩོམ་པའི་རྣམ་གཞག་རེད། རྩོམ་པའི་རྣམ་གཞག་འདི་དཔེ་ཆ་ད་ང་དེ་རིང་ལག་མ་འོང་ད་ང་འདི་དགོན་པ་བཀྲ་ཤིས་གི་སྒྲིག་གོ་ནི། ད་གི་ཨ་ཆོ་ད་གི་གཙོས་དགེ་ཐོན་སློབ་གྲྭ་གི་དགེ་རྒན་ཆེན་མོ་དགོན་པ་བཀྲ་ཤིས་གི་སྒྲིག་གོ་ནི། རྩོམ་པའི་རྣམ་གཞག་གཅེས་བསྡུས་ངག་རིག་གཡུ་མཚོའི་ཕྲེང་བ་ཟེར་གྱི་དེའི་ནང་ཟིག་ག་འདི་སི་ར་བསྡུས་འོང་གོ། དེའི་ནང་ སི་ར་བླངས་ཡོང་ནོ་དེ་ཡིན། དེའི་ཐད་སོ་དེའི་ངོ་ད་ངོ་བཤད་ཡི་ཐར་ཨ་ཆུ་ཆུ་བཤད་རྒྱུ་ཡིན། ད་སྤྱིར་གི་རྩོམ་ཟེར་གོ་ནོ་དེ་མཚམས་མཚམས་མ་ཨ་ཆུ་སྒྲ་དོག་འཇུག་ཡིན་ན་ཨ་ཆུ་ཡོངས་གྲགས་གི་གོ་སྲོལ་ཡིན་གྱི་ན་སྔོན་སྔོན་ན། ཚིགས་བཅད་གི་བྲིས་ནོ་དེའི་མྱིང་ང་ར་རྩོམ་ཟེར་ག་ནི་འདྲ་ཟེར། ཨ་ཆུ་ད་གི་ངག་རྒྱུན་ལྟར་ཡིན་གྱི་ན་གཅིག་གཅིག་གཅིག་རྩོམ་པ་བཟང་ནི་རེད། གཅིག་གཅིག་གཅིག་གི་རྩོམ་རྒྱག་ནི་རེད། གཅིག་གཅིག་གཅིག་གི་རྩོམ་ཡག་ནི་རེད་ཟེར་གོ་ནོ་དེ་ཡིན་གྱི་ན་སྔོན་ཟིག་ག་ཨ་ཆུ་ད་གི་ཚིགས་བཅད་གི་དེ་ར་གོ་ནི་འདྲ་ཟེར། འོན་ཀྱང་འདིའི་ནང་ནས་བཤད་གོ་ནོ་འདི་ཚིགས་བཅད་ཁོ་ན་མ་རེད། ཨ་ཆུ་ད་གི་བསྟན་བཅོས་ཆི་ཟིག་ཡིན་ན་དེ་ཨ་ཆུ་ད་གི་བརྩམས་བྱ་གི་བསྟན་བཅོས་རྩོམ་རྒྱུ་དེའི་རྣམ་གཞག་དེ་རེད། དེ་ཡིན་གྱི་ན་དེ་ས་བཅད་གསུམ་བླངས་ཡོད་གི། དང་པོ་རྩོམ་པ་པོའི་ཡོན་ཏན་ཟིག་བརྩམས་བྱའི་བསྟན་བཅོས་ཀྱི་དབྱེ་བ་ཟིག་བསྟན་བཅོས་ཇི་ལྟར་རྩོམ་ཚུལ་ཟེར་འདི་མོ་རིགས་གསུམ་ཡོད་གི། དེའི་ནང་ནས་ཐོག་མ་མ་བོ་རྩོམ་པ་པོའི་ཡོན་ཏན། འོ་འདི་དག་གོ་འདི་དག་ཞིག་གི་གལ་ཆེ་གི་ཟེར། ད་འདི་ཆེ་བོའི་སྤྱིར་གི་བསྟན་བཅོས་གང་ཡིན་ན་དེ་གལ་ཆེ་གི་ཟེར། རྩོམ་པ་པོ་དེ་ལ་དེ་རྩོམ་བྱེད་གི་ཡོན་ཏན་མེད་དུས་ད་སོར་ངེས་ཡིན་གྱི་ན་རྩོམ་མི་ཆོག་ནི་དེ་མོ་རེད། ད་དེང་སང་སོ་ཡིན་གྱི་ན་ཅིག་ཆེ་བོའི་མི་རིགས་གཞན་པ་གི་མཁས་པ་ཡང་ན་ཕྱི་རྒྱལ་བ་དེ་མོ་གི་ཅིག་བོད་གི་བསྟན་བཅོས་བརྩམས་གཏོང་ག་རེ་འདྲ། འོ་ཡ་བོད་གི་ཡི་གེ་གཅིག་ག་མི་ཤེས་ནི་གི་བོད་གི་བསྟན་བཅོས་བརྩམས་གཏོང་ག་རེ་འདྲ། དེ་ཅང་པོ་ངེས་ཡིན་ན་ཆོག་གོ་ནི་མ་རེད། ཆི་ཟིག་ག་མི་ཆོག་གོ་ཟེར་གྱི་ན་མི་རིགས་དེའི་རིག་གནས་དཔྱིས་ཕྱིན་པ་ཟིག་མ་ཤེས་ན་ཆོག་ནི་མ་རེད། ད་བསྟན་དར་ལྷ་རམས་པ་འདྲ་ཟིག་ཡིན་གྱི་ན་ཨ་ཆུ་བོད་གི་རིག་གནས་དག་དཔྱིས་ཕྱིན་པ་ཤེས་ནི་མི་ཚད་ད་རུང་ཆི་ཟིག་རེད་ཟེར་གྱི་ན་ལྷ་ལྡན་སྨོན་ལམ་ཆེན་མོ་གི་གྲྭ་སྐོར་ཡིན། སྨོན་ལམ་གི་དམ་བཅའ་བཞག་དེ་ཡི་སྟེང་བོད་གི་ནང་ནས་བོད་སྐད་གི་ལམ་ནས་བསྟན་བཅོས་རྩོམ་དགོས་ན་ར་བོད་གི་མཁས་པ་འདྲ་ཡིན་ནི། དེ་མོ་ཡིན་ནང་ན་ཆི་ཟིག་རེད་ཟེར་གྱི་ན་ཁིར་ཀ་བསྟན་བཅོས་རྩོམ་པ་བོའི་ཡོན་ཏན་དེ་འཛོམས་དགོས་ཟེར་རྒྱུ། དེ་ཟེར་དགོས་ཀྱི་རེད། སྤྱིར་གི་ད་ཨ་ཆུ་བོ་ལམ་རིམ་ཆེན་མོ་ལ་སོགས་པ་དེའི་ནང་ན་ར་རྩོམ་པ་བོའི་ཡོན་ཏན། འོ་དེ་གལ་ཆེ་ནོ་མང་བསྟན་ནོ་ནི། ཨ་ཆུ་བོའི་ཆེ་བ་བཞི་ལྡན་གི་ནང་ན་དེ་མཛད་པ་བོའི་ཆེ་བ། དེ་ག་ད་ཆི་ཟིག་རེད་ཟེར་གྱི་ན་བརྩམས་བྱའི་བསྟན་བཅོས་གི་ཆེ་བ། འདི་མོ་མང་ད་གི་འདི་ཡི་གསུང་བ་ནོ་དེ་རེད། དེ་ཡིན་གྱི་ན་ད་རྩོམ་པ་བོའི་ཡོན་ཏན་དེ་ཧོན་ད་གལ་ཆེ་ནི་རེད། དེ་ཡིན་གྱི་ན་ཐོག་མ་མ་བོ་བསྟན་བཅོས་རྩོམ་པ་བོ་ཡོན་ཏན་གང་དང་ལྡན་དགོས་ཤེ་ན། དེ་ཡི་ཅིག་འདྲི་རྒྱུ་ན། ད་བསྟན་བཅོས་རྩོམ་ནི་མྱི་ཟིག་ཡིན་གྱི་ན་དེ་ཡོན་ཏན་ཆི་ཟིག་ཆི་ཟིག་དག་པོ་ལྡན་དགོས་ནི་རེད་དེ་ཟེར་རྒྱུ་ཟིག་དེ་ཡང་སྒྲ་ཤེས་ན་དོན་ལ་མི་རྨོངས་ཟེར། ད་ཡོངས་གྲགས་གི་ཨ་ཆུ་བོ་ད་གི་རིག་གནས་ཆེ་ཆུང་ལྔ་བོའི་སྟེང་ནས་བཤད་རྒྱུ་ཡོད་ནོ་དེ་རེད། སྒྲ་ཤེས་ན་དོན་ལ་མི་རྨོངས་ཟེར་རྒྱུ་ཟིག་གི། ད་འདི་སྒྲ་ཞེས་པ་འདིའི་ནང་ལ་ལེགས་སྦྱར་གྱི་སྒྲ་རིག་པ་ཨ་ཆུ་བོ་ད་དར་ནོ། འདི་ར་ཡོང་རྒྱུ་རེད། དཔེར་འཇོག་རྒྱུ་ན་སྐད་གཙང་དབྱངས་གསུམ་པོ། དེའི་སྟེང་སྒྲ་པར་ནི་བ་དང་བཅས་པ་འོ་ད་དར་བ་ནོ་དེ་ཡོང་རྒྱུ་རེད། དེ་རེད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 ། ཨ་ཆུ་བོ་དེའི་སྟེང་ནས་མདོར་བསྡུས་ཙམ་ཟིག་བཤད་རྒྱུ་ན་ཀ་ལ་བ་ལྟ་བུ། ཡང་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་བོ་ད་གི་གཞོན་ནུ་གདོང་དྲུག་གི་གཞོན་པ་གི་མཐར་ང་གཞོན་ནུ་གདོང་དྲུག་ག་ད་གི་ཆི་ཟེར་རྒྱུ་རེད། ཨ་ཆུ་བོ་ད་གི་གཞོན་ནུ་གདོང་དྲུག་གི་སྒྲ་ཞུས་གླུ་གི་ད་གི་དེ་སྒྲ་གི་བསྟན་བཅོས་དེ་བརྩམས་དེ་ཡི་དུས་ཐ་སོ་བར་ཡོར་བ་གི་བཅད་བཞག་ནི་རེད། འོ་དེ་མོ་བཤད་རྒྱུ་ཨ་ཆུ་བོ་མང་ཡོད་གོ་མོ། དེ་ཡི་དུས་བསྟན་བཅོས་གི་ད་གི་འདི་མཚན་འདི་རྩོམ་དུས་ཐ་སོ་མཚན་རྩོམ་རྒྱུ་བརྗེད་སོང་བས་གཞོན་ནུ་གདོང་དྲུག་དེ་གཞོན་པ་མ་བཤད་ཡིན་ནོ། ནམ་ལངས་ཁ་ཕྱིར་ར་འགྱོ་གི་བསྡད་དུས་བསྟན་བཅོས་གི་མྱིང་ང་ཆི་ཟེར་རྒྱུ་ཟེར་དུས་ཀ་ལ་བ་སུ་ཏྲ་ཟེར། འོ་དེ་ཟེར་ནི་རེད། ཆ་བསགས་ཟེར་གོ་ནོ། བོད་སྐད་ད་སི་ར་འདེད་རྒྱུ་ན་མ་ཕྱིའི་སྒྲོ་ལྟར་ཆ་ཤས་མང་ང་བསགས་གི་གྲུབ་ནི་ཟེར། ཀ་ལ་བའི་མདོ་གི་མྱིང་ང་ཆ་བསགས་ཀྱི་མདོ་ཟེར་ནི་ཟེར། དེ་ཡི་ད་གི་ཅིག་མྱིང་དུ་བཏགས་ནི་ཟེར། དེ་ཡང་ཡོད། ད་ཧན་ཆ་གི་བཟུང་བའི་ཨ་ཆུ་བོ་ཙན་དྲ་བ་རེད། ཙན་དྲ་བ་ད་ནང་པའི་པཎྜི་ཏ་ཆེན་པོ་སློབ་དཔོན་ཙན་དྲ་གོ་མི་གི་མཛད་ནོ་གི་ཨ་ཆུ་བོ་ད་གི་བསྟན་བཅོས་རེད། མཛད་པ་བོའི་མཚན་བཏགས་ནི་རེད། ད་ག་ད་ཨ་ཆུ་བོ་དབྱངས་ཅན་མ་ཟེར། ཡོངས་གྲགས་གི་ཨ་ཆུ་བོ་འདི་གི་སྒྲ་བྱང་གོ་ཅི་ཅན་པོ་སུ་ར་སོ་སྟོན་པའི་ཀ་ར་ན་ཟེར་གོ་རྒྱུ་དེ་རེད། ད་ཡང་སློབ་དཔོན་ཨ་ནག་བུ་ཏི་གི་མཐར་ང་ཆི་ཟིག་རེད། སྐྱེ་བོའི་སྐད་དོད་བུམ་ཆུ་གི་སྒྲུབ་རྒྱུ་ཡོད་ཟེར། པཎྜི་ཏ་མང་ང་གི་ནང་ནས་དེ་ཡི་ཁས་བླངས་བཏང་ངས་ངོ་ཚ། མཐར་ང་རང་སྲོག་འདོར་རྒྱུ་གི་ཚད། དེ་མོ་ཡ་ཐུག་གོ་དུས་ཐ་སོ། ཨ་ཆུ་བོ་ད་གི་ལྷ་མོ་དབྱངས་ཅན་མའི་ཞལ་གཟིགས་གིས། དེ་ཡི་ད་དེ་སྒྲུབ་སྲོལ་ཡོད་ཟེར་མདོ་དེ་བརྩམས་ནི་རེད། ད་ག་ད་དབྱངས་ཅན་སྒྲ་མདོ་དང་དབྱངས་ཅན་མས་བརྩམས་ནི་ཟེར། སློབ་དཔོན་ཨ་ནག་བུ་ཏི། ད་ག་ད་སྒྲ་དབྱངས་ཅན་མ་ཟེར་མྱིང་དེ་ཡང་མཛད་པ་བོའི་མཚན་གི་བཏགས་པ་རེད། པར་ནི་བ་དེ། ཨ་ཆུ་བོ་ད་གི་སྤྱིར་གི་ཆི་ཟིག་ཟེར་གྱི་ན་ལེའུ་བརྒྱད་ཀྱི་བདག་ཉིད་ཅན་ཟིག་ཡིན་ཟེར་གོ། དེང་སང་གི་མཁས་པ་ལ་ལ་གི་ཨ་ཆུ་བོ་བརྡ་སྤྲོད་གི་བསྟན་བཅོས་བརྒྱད་ཡོད་ཟེར་གོ་ནོ་དེ་ར་ཕལ་ཆེར་དེ་གཏུགས་ནི་ཨེ་ཡིན་ན་ཟེར། དེ་མོ་གི་དོགས་པ་སློང་ནི་ར་མང་ཡོད་གི། ཨ་ཆུ་བོ་ཧར་འདེད་རྒྱུ་ན། ད་ཡང་ཨ་ཆུ་བོ་བྲམ་ཟེ་ཆེ་པར་ནི་བ་ཟེར་རྒྱུ་ཟིག་གི་བརྩམས་ནི་ཟེར། དེ་ད་འཕགས་པ་འཇིག་རྟེན་དབང་ཕྱུག་གི་བྱིན་གྱིས་བརླབས་ནི་དེ་མོ་ཟིག་ཡིན་ཟེར། སྤྱན་རས་གཟིགས་གི་སྤྲུལ་པ་ཟིག་ཡིན་ཟེར། དེ་མོ་གི་བཤད་སྲོལ་ཡོད་གི། སྤྱིར་གི་ཡིན་རྒྱུ་ན་འདི་ཧོན་ད་ཅག་ཆེ་གི་ཟེར་གོ། སུ་བོ་ད་དང་འདྲ། དར་མ་ཐུབ་ཟིག་མ་གཏོགས། སྤྱིར་གི་སྐད་བརྡ་རིག་པའི་སྟེང་ནས་ར། འཛམ་གླིང་ཡོངས་གི་བརྡ་སྤྲོད་གཞུང་གི་ནང་ནས་ཆེས་སྔ་ཤོས་དེ་པར་ནི་བ་རེད་དུ་ཟེར་གོ་ནི། ལེའུ་བརྒྱད་གི་བདག་ཉིད་ཅན་ཟིག་ཡོད་གི་ཟེར། ད་ཨ་ཆོ་པར་ནི་བའི་གཞུང་འགྲེལ་ཟིག་བོད་ཡིག་ག་སི་ར་བསྒྱུར་ཟིག་མ་གཏོགས། པར་ནི་བའི་མདོ་ད་ད་ཕལ་ཆེར་སྔ་ན་འགྱུར་ཡོད་གི་མེད་གི། ད་བསྟན་འགྱུར་ནང་ན་ཡོད་ནོ་དེ་རྒྱ་གར་སྔ་བའི་རིང་ང་བསྒྱུར་གི་འདུག་རྒྱུ་དེ་ཨ་ཆོ་པར་ནི་བའི་འགྲེལ་བ་ཟེར་གོ་གི། ད་འདི་སྐོར་མང་ང་ཟིག་ཨ་ཆོ་ན་ནིང་བ་ར། འདི་ཨ་ཆོ་མཚོ་སྔོན་དགེ་ཐོན་སློབ་གྲྭ་གི་དགེ་རྒན་བཟང་འབུམ་ཐར། ཨ་ཆོ་རྒྱ་གར་གི་ཡར་ར་སོང་། རྒྱ་གར་གི་བརྡ་སྤྲོད་གི་གཞུང་མང་རྩར་བཅད། དེ་ཡིན་ནོ་གི་སྟེང་གི་གཏམ་བཤད་ཟིག་ཡོད་ནོ། དེའི་ནང་ན་གསལ་བོ་ཡི་བཤད་ཡོད་ནོ་དེ་རེད། འཕྲོ་ནས་ཁོམ་པ་ཡོད་ན་དེ་ཉན་ན། ཨ་ཅང་འདི་སྟེང་གི་དུས་ཚོད་མང་ང་འགོར་མ་འགོར་མེད་གི། སྐད་གཙང་དབྱངས་གསུམ་པོ་པཱ་ཎི་བ་དང་བཞི། ད་ག་ད་ཨ་ཆུ་བོ་ཆི་ཟེར་ཟེར་རྒྱུ་ན། བོད་རང་གི་དབང་དུ་བྱས་ན་སུམ་རྟགས་དག་གསུམ་པོ་ད་ཡོངས་གྲགས་གི་ཨ་ཆུ་བོ་ཟེར་རྒྱུ་རེད། བོད་གི་སྒྲ་རིག་པ་སུམ་རྟགས་དག་གསུམ་པོ་རེད། དག་ཞེས་བྱིན་པ་ཟེར་ཞེས་ཚིག་གི་དོན་གི་གནད་དུ་ཤེས་རྒྱུ་རེད། འོ་དེ་ཟེར་གོ་ནི་ཡིན་ཁ་ནི་འདྲ་ཟེར། ད་ཅིག་ལ་ལ་ཟིག་གི་ཡང་ཅིག་གི་སྒྲ་འདིའི་ནང་ན་ཆུ་སྒྲ་རླུང་སྒྲ་ལ་སོགས་པ། ད་ཟིན་པའི་སྒྲ་མ་ཟིན་པའི་སྒྲ། སེམས་ཅན་ལ་སྟོན་པའི་སྒྲ་མི་སྟོན་པའི་སྒྲ། དེ་རིགས་དེ་ནང་འདུ་ནི་རེད་ཟེར་དེ་ཟེར་གོ་གི། ད་དེ་ཡང་ལྕགས་མོ་ལྕགས་མོ་ཕལ་ཆེར་འདིའི་ཐད་སོ་གི་འདི་བརྡ་སྤྲོད་དང་སྦྱར་ན་འགྲིག་ཁ་རེད་བསམ་སྐྱེ་ཟེར། ངའི་གོ་བ་ལེན་སྟངས་དེ་མི་ཟེར། དེའི་འཕྲོ་གི་ད་མངོན་བརྗོད་ཤེས་ན་མིང་ལ་མི་རྨོངས་ཟེར། ད་མངོན་བརྗོད་འདི་ལ། ཐོག་མ་ཡོང་ས་བོ་ཁོང་འདི་ཁ་ཚང་བོ་ཨ་ཆུ་རྒྱ་གར། བོད་གི་རིག་གནས་འདི་ཁ་ཚང་བོ་ཁོང་གཏུག་ས་བོ་རྒྱ་གར་ནས་ཟེར་ཡོང་འདི། མངོན་བརྗོད་ཡིན་གྱི་ན་ར། ཐོག་མ་གང་ནས་ཡོང་ནི་རེད་ཟེར་གྱི་ཟིག་གི། མངོན་བརྗོད་འཆི་མེད་མཛོད་ལྟ་བུ། འོ་དཔེར་འཇོག་རྒྱུ་ན་དེ་མོ་གི་སྟེང་ནས་ཟེར་ཡོང་བས་མངོན་བརྗོད་དེ་ཟེར་དར། དེ་ནས་ད་བོད་ཀྱི་མཁས་པ་རིམ་བྱོན་གི་བོད་རང་གི་མཁས་པ་གི་རིན་སྤུངས་ངག་དབང་འཇིགས་གྲགས་གི་མངོན་བརྗོད་མཁས་པའི་རྣ་རྒྱན་ལྟ་བུ། དེ་གི་ད་དངུལ་ཆུ་ཆོས་བཟང་གི་ཨ་ཆུ་མངོན་བརྗོད་རྒྱ་མཚོའི་ཆུ་ཐིགས་ལྟ་བུ། འོ་འདི་མོ་མང་ང་། དེ་གི་དབྱངས་ཅན་གྲུབ་པའི་རྡོ་རྗེ་གི་མིང་གཅིག་དོན་ད་གི་འདི་མང་བོ་ལ་འཇུག་པ་གི་ཡང་རྣམ་གྲངས་ལྟ་བུ་འདི་མོ་གི་མངོན་བརྗོད་མང་ང་མཛད་དོ་ནི། དཔལ་ཁང་ལོ་ཙཱ་བ་གི་ཡང་མངོན་བརྗོད་ཡོད་ནི། འོ་དེ་མོ་རེད། འདི་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་མིང་ལ་མི་རྨོངས་ནོ་དེ། དངོས་པོ་ཁུར་ཟིག་གི་མིང་དེ་མངོན་བརྗོད་གི་སྒོ་གི་མིང་གི་རྣམ་གྲངས་མང་ང་ཟིག་ཡོད་ནི་གི་མངོན་བརྗོད་ཤེས་ན་མིང་ལ་མི་རྨོངས་ཟེར་ན་ཡིན་ནི་འདྲ་ཟེར། དེ་མོ་ཟིག་ཡིན་ནི་འདྲ་ཟེར། ཨ་ཆུ་བོ་འདི་ད་གི་འདི་བོད་ལྗོངས་གི་ད་གི་ཨ་ཆུ་ད་གི་བསླབ་གཞི་རྩོམ་སྒྱུར་ཁང་དང་འདི་ད་གི་ཨ་ཆུ་ཟབ་སྦྱོང་འཛིན་གྲྭ་དང་འདི་བསྡུས་ནོ་བཏང་ན་སྔོན་གི་ཨ་ཆུ་ད་དགེ་བཤེས་ཟིག་གོ་ཁ་འདྲ། རྒན་མཁས་བཙུན་ཟེར་གྱི་ཟིག་གོ་མོ་ཡ། དེའི་ཁྲིད་གོ་ནི་ཟིག་གོ་གི། དེའི་ཁྲིད་གོ་ནི་ཟིག་གོ་གི། དེའི་ཁྲིད་སྲོལ་དེ་ད་སྲོལ་རྒྱུན་གི་ཁྲིད་སྲོལ་ཏག་ཏག་པོ་རེད་ཡིན་རྒྱུ། ད་སྲོལ་རྒྱུན་གི་སློབ་ཁྲིད་ཡ་སྲོལ་དེ་མོ་ཟིག་ཡིན་ནི་རེད། ད་དཔེར་འཇོག་རྒྱུ་ན། དྲི་བ་དྲིས་ལན་ཡེད་གོ་ག། དཔེར་འཇོག་རྒྱུ་ན་ཁྱེད་འདི་ནི་འདྲི་གོ་གི། ད་མར་ནང་མངོན་བརྗོད་ཤེས་ན་མིང་ང་མི་རྨོངས་ནོ་ཆི་ཟིག་གི་ཡིན་ནི་རེད། དེ་ཡིན་ཚུལ་ག་ཙི། ད་དཔེར་ན་དེའི་སྟེང་ནས་རྩོད་པ་ཡོང་སྔོན་གི་ཁྲིད་སྲོལ་དེ་མོ་ཟིག་རེད་མོ་རེད། ད་ཨ་ཆུ་ད་དེ་མིན་ན་འདིའི་སྟེང་གི་ཐ་ར་གོ་བ་ཟིག་བླངས་དེ་ཡིན་འཇོག་འཇོག་དེ་ཡིན། སློབ་མ་ཡིན་རྒྱུ་ན་ར་འདི་རྣམ་པ་ཙམ་ཟིག་ཤེས་སོང་ན་ཨ་ཆུ་ཕལ་ཆེར་ཆོག་གི། ད་མངོན་བརྗོད་ཤེས་ན་མིང་ལ་མི་རྨོངས་ནོ། དཔེར་འཇོག་རྒྱུ་ན་ཉི་མ་ལྟ་བུ་ཡིན་རྒྱུ་ན་ཉི་མ་དེ་ལ་འོད་སྟོང་ཅན་ཟེར་རྒྱུ། རྟ་བདུན་དབང་བོ་ཟེར་རྒྱུ། དཔེར་འཇོག་རྒྱུ་ན་རྟ་ལྗང་ཅན་ཟེར་རྒྱུ། པདྨའི་གཉེན་ཟེར་རྒྱུ། དེ་མོ་གི་མིང་གི་རྣམ་གྲངས་མང་ང་ཡོད་ནོ་དེ་ཤེས་སོང་ཚུལ་གི་མིང་གི་རྣམ་གྲངས་མང་ང་ཟིག་ཤེས་ནི་གི་མིང་ལ་མི་རྨོངས་ཟེར་ནི་རེད་ཟེར་རྒྱུ་ན་སློབ་མ་དེ་མོ་ཟིག་མཚམས་སྦྱོར་ཡེད་རྒྱུ་ན་ཕལ་ཆེར་ཆོག་ག་ནི་འདྲ་ཟེར། དེ་ག་ད་སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས། འདི་ལ་ལ་ན་ཚིག་རྒྱན་ཤེས་ན་སྙན་ངག་ལ་མི་རྨོངས་ཟེར་གོ་ནི། ཨོ་དེ་མོ་ར་ཡོད་ནི་རེད། མགོ་རྟིང་བརྗེ་དགོ་གི། རྒྱུ་འབྲས་གོ་ལྡོག་གི་ཚུལ་ཡོད་གི། ལ་ལ་གི་དེ་ཟེར་གོ་ནི། ད་ལྟ་གང་ཡིན་ན་དེ་རེད། ད་སྙན་ངག་ཤེས་ན་ར་ཚིག་གི་རྒྱན་རྣམས་ཤེས་རྒྱུ་རེད། ཚིག་གི་རྒྱན་རྣམས་ཤེས་ན་ར་སྙན་ངག་པ་གི་ལོག་རྒྱུ་རེད། ད་ཁེ་རེ་དེ་ཁྱད་པར་ཆེན་པོ་ཆེན་པོ་མེད་གི་རེད། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས་ཟེར་རུང་གོ་ག། ཨ་ལགས་ཚེ་ཏན་ཞབས་དྲུང་གི་ཨ་ཆུ་སྙན་ངག་སྤྱི་དོན་གི་ནང་ན་ཚིག་རྒྱན་ཤེས་ན་སྙན་ངག་ལ་མི་རྨོངས་ཟེར་མགོ་ན་དེ་ཡོད་ད། དེ་ཡག་སོང་བ་ད། དེ་ཡི་ཨ་ཆུ་ད་གི་དེ་ཡིན་འདི་ཡིན་ན་ར་ཆོག་གི། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས་ཟེར་འདི་ཡིན་སོང་ན་ར་ཆོག་གི། དེ་གི་སྡེབ་སྦྱོར་ཤེས་ན་ཚིགས་བཅད་ལ་མི་རྨོངས་ཟེར། ད་སྡེབ་སྦྱོར་འདི་ཨ་ཆུ་ལེགས་སྦྱར་གི་དབང་དུ་བྱས་བཤད་ནི་རེད། བོད་རང་རང་ཡིན་རྒྱུ་ན་སྡེབ་སྦྱོར་གི་རྣམ་གཞག་འདི་འདི་མོ་གི་རྒྱ་གར་གི་ལད་མོ་ཡག་ཤེས་བྱིན་པ་ཟིག་མེད་གི། རྒྱ་གར་ཡིན་རྒྱུ་ན་སྡེབ་སྦྱོར་རིན་ཆེན་འབྱུང་གནས་ཟེར་རྒྱུ། ཨ་ཆུ་དེ་མོ་ཡོད་གི་མོ། ད་ག་ད་ཨ་ཆུ་ད་གི་ལེགས་སྦྱར་གི་སྒྲ་རིག་པ་དང་འདི་སོ་མཐར་ཕྱིན་སོང་ཚིག་གི་དེའི་ད་ག་ནས་ཨ་ཆུ་སྡེབ་སྦྱོར་ཁྲིད་རྒྱུ། རིན་ཆེན་འབྱུང་གནས་ལ་སོགས་པའི་སྟེང་ནས་སྡེབ་སྦྱོར་སྒྲིག་སྲོལ་ཁྲིད་རྒྱུ། ཨོ་དེ་མོ་འདྲ་མིན་སྣ་ཚོགས་ཡོད། དེ་ཡིན་རྒྱུ་ན་ལྕི་ཡང་ལ་སོགས་པའི་ཡི་གེའི་ལྕི་ཡང་ལ་སོགས་པའི་རྣམ་གཞག། ཨོ་དེ་ག་ད་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ་ལ་སོགས་པ་མངོན་བརྗོད་ནས་བཤད་དོ་ནོ་བཞིན་དུ་ཡི་གེའི་སྡེབ་སྲོལ། དེའི་རྣམ་པ་དེ་ཧོན་ད་ཚད་ལྡན་ཟིག་ཡིན་དགོ་གི། ད་ཆུ་དགེ་འདུན་ཆོས་འཕེལ་གི་ར། ལེགས་སྦྱར་བང་མཛོད་ད་ར། དེ་གི་གསེར་ཐང་སོའི་ནང་ན་དེ་མོ་མང་ང་བཤད་དོ་ནོ་དེ་རེད། ཆུ་བོད་གི་སྡེབ་སྦྱོར་སྒྲིག་ནོ་སུམ་རྐང་སྒྲིག་ནོ། དེ་ད་ད་འདི་མེད་གི་ཚེ། ལེགས་སྦྱར་དངོས་ཡིན་རྒྱུ་ན་དེའི་གཞུང་དག་ཞིག་གི་ཅིག་ཕུན་སུམ་ཚོགས་པ། ད་བོད་གི་ཧ་ར་བསྒྲིགས་ནོ་དེ། ད་སྐྱོན་འདི་རེད་ཟེར་འཇོག་རྒྱུ་མི་ཆོག་གི། ད་ཧར་འདི་རྒྱུ་ན་ལེགས་སྦྱར་གི་མཁས་པ་ཟིག་གི་ཅིག་ལྟ་རྒྱུ་ན། ད་དོན་དམ་པའི་དེའི་ནང་དོན་དུ་མི་གོ་ནི་དེ་མོ་ཟིག་གི་ལོག་འདུག་གི། ཆུ་སུམ་རྐང་བསྒྲིགས་ནི་མང་ང་ཡོད་གི་མོ་རེད། དེ་ཡི་སྒྲིག་སྲོལ་དེའི་སྟེང་ནས་བཤད་དེ་ཡོང་ནོ་དེ་རེད། དེའི་སྡེབ་སྦྱོར་དེ་རེད། ད་ཨ་ཆུ་བོའི་སྡེབ་སྦྱོར་འདི། སྙན་ངག་གི་ནང་ན་སྲོག་ཆེན་སྲོག་ཆུང་གི་ཐད་ཀྱི་གསལ་བྱེད་ཆེ་བོ་སྡེབ་སྲོལ་གི་ཚིག་གང་ཟིག། ད་ག་ད་ན་ནིང་ཕྱི་ནངས་བར་ཨ་ཆུ་ནུབ་བྱང་མི་རིགས་སློབ་གྲྭ་གི་དགེ་རྒན་དཔའ་རིས་སངས་རྒྱས་གི་ཨ་ཆུ་བོད་སྐད་ཀྱི་སྡེབ་སྦྱོར་གི་ཚིག་ག་གི་དེབ་ཟིག་བྲིས་ཡོད་ནོ། དེ་སོ་ད་ལེགས་སྦྱར་ར་འབྲུ་ག་རེ། དེ་ཡི་བོད་ཡིག་གི་སྟེང་ང་སི་ར་ལུས་ཡོང་ནོ། དོན་དམ་པའི་ལེགས་སྦྱར་ཡིན་རྒྱུ་ན་འདི་ཕུན་སུམ་ཚོགས་པའི་ཁྱད་ཆོས། དེ་ཡོད་གོ་གི། ད་རེས་སྡེབ་སྦྱོར་ཤེས་ན་ཚིགས་བཅད་ལ་མི་རྨོངས། ཚིགས་བཅད་རྩོམ་དགོས་ན་ཡིན་ད་མིན་ད་སྡེབ་སྦྱོར་གི་མ་བརྩམས་ཚིག་གི་བོད་གི་སྙིགས་དོན་ཡིན་ནི། དེ་ཡི་གེ་ལྕེ་དབྱངས་ལ་སོགས་པ་སྡེབ་མི་འཕྲོད་ནི་དེ་མོ་ཡིན་གོ། ཨ་ཆོ་བསྟན་བཅོས་མང་ང་གི་མགོ་ན་ར་ཡོད་ནི་རེད། དཔེར་ན་དེང་སང་གི་ཨ་ཆོ་ད་གི་ལྕགས་པར་གི་སིདྡྷི་འགྲེལ་ཆེན་ལྟ་བུ། ཡང་ན་དམུ་དགེ་བསམ་གཏན་ཚང་གི་བློ་གསལ་རིག་སྒོ་ལྟ་བུ་འདི་རིགས་འདི་དཔར་ཡོད་ནི་མགོ་ན་ཨ་ཆོ་བ་ཁྲ་གི་ནང་བཞག་གི་ལེགས་སྦྱར་ད་འདི་སུམ་རྐང་བསྒྲིགས་གི་ལེགས་སྦྱར་གི་ཡི་གེ་བོད་ཀྱི་ཡི་གེ་དེ་ག་ད་ལཉྫ་ཨ་ཆོ་སྔགས་ཡིག་འདི་གསུམ་པོ་མཉམ་དུ་བསྒྲིགས་གི་དེ་ཡིག་བྲིས་ཡོད་ནོ་དེ་རེད། དེ་སྡེབ་སྦྱོར་གི་སྒྲིག་སྲོལ་དེ་སྐོར་རེད། ད་རྒྱ་གར་གི་སྡེབ་སྦྱོར་ར་འགྲོ་དཀའ་བའི་བོད་གི་མཁས་པ་གི་བསྒྲིགས་ནོ་རེད། སྔོན་ཟིག་ཡིན་གྱི་ན་ཕལ་ཆེར་མང་ཆེ་བ་ད་ལྟ་བསྒྲིག་དགོས་ནི། དེ་མ་བསྒྲིག་ག་མི་ཆོག་ནི། ཐ་ན་མ་ཡི་ཡ་བསྒྲིག་གི་ལུས་ཡོད་དེ་ར། ཨ་ཆོ་དགོན་པ་ཟིག་གི་ཉིན་མཚན་ཟླ་འཛིན་གི། དེའི་རྣམ་བཤད་དུ་སྒོ་ཡིག་ཟིག་སྦྱར་ན་ས་གླང་བཏགས་པ་ཟིག་སྦྱར་ན་ར། དེ་སྡེབ་སྦྱོར་ཟིག་བསྒྲིག་དགོས་ནི། དེ་བ་ཁྲ་ད་དེ་འབྲུག་རིས་གི་ནང་འཇོག་འཇོག་དུ་ཨ་ཆོ་ད་གི་ལོབ་དོ་ནི་དེ་མི་སྲིད། དེང་སང་ཡིན་གྱི་ན་ད་འདི་སོ་འདི་ཕལ་ཆེར་ཨ་ཆོ་ད་སྒྲ་གི་སྐོར་ནི་ར། ད་དགོན་པ་ད་འདིའི་ནང་རེད་མི་གཞན་པ་སློབ་གྲྭ་ད་འདིའི་ནང་ན་སྒྲ་ཡོངས་སུ་རྫོགས་པ་ཁྲིད་བཏང་ནི། དེ་དོན་གཉེར་ཡེ་གོ་ནི་དེ་མི་ཉུང་ཉུང་རེད། དེ་ཇི་ཟིག་གི་ཨ་ཆོ་མང་མེད་གི། དེ་རེད་ལེགས་སྦྱར་གི་སྟེང་ནས་གཙོ་བོ་བཤད་ནོ་རེད། དེ་གི་ད་ཀུན་སློང་འདི་དག་གོ་ནོ་འདིའི་སྟེང་ནས་ན་ནིང་ཟིག་ཨ་ཆོ་སློབ་ཁྲིད་ཡེ་གོ་དུས་ར་བཤད་ནི་ཡིན་ད། བླ་བྲང་དགོན་པ་སོགས་ཡིན་གྱི་ན་དེ་མོ་གི་བཤད་ཚུལ་ཡོད་གི། ཀུན་སློང་འདི་མ་དག་ཚིག་གི་བསྟན་བཅོས་འདི་གི་གོ་མི་ཆོད། དང་པོ་རྩོམ་དུས་ཐ་སོ་གཞན་ལ་ཕན་སེམས། འོ་དེ་མོ་གི་ཀུན་སློང་ཁྱད་པར་བ་གི་ཟིན་དགོས་མ་གཏོགས། རང་ང་དེ་ན་འདི་ན་མེད་ད་བསྟན་བཅོས་བྲིས་དང་ཡང་ན་ང་རྒྱལ་གི་སྒོ་གི་བསྟན་བཅོས་བྲིས་དང་ཚིག་གི་ཕན་མི་ཐོགས་ཚེ། དེ་མི་ཐོགས་ནོ་དེ་ཆི་ཟིག་རེད་ཟེར་གྱི་ན། དེ་ཨ་ཁུ་དམུ་དགེ་བསམ་གཏན་ཚང་གི་སྔ་ན་དག་གསུང་གོ། ཁོང་ག་ཆུང་དུས་ཐ་སོ། བསྟན་པའི་སྒྲོན་མེའི་གསུང་གི་ནང་ང་མ་ཆུད་ནས། བསྟན་པའི་སྒྲོན་མེའི་རྩོམ་འཕྲོ་གི་སིདྡྷི་འགྲེལ་ཆེན་ན་དགག་པ་རྒྱབ་ནི་གི་རྩོམ་ཡིག་ཟིག་ཡོད་གི་ཟེར། ཤོག་ཟིག་ག་དེབ་ཟིག་ག་མགོ་ནས་བཅུ་ཁ་20་ཙམ་མེད་གི་ཟེར་གོ། དེ་ཡིས་ད་རྩོམ་འཕྲོ་ཡི་མ་བརྩམས་ཟིག་ཟེར། རྫ་ནས་ད་བཤད་རྒྱུན་ལྟར་ཡིན་ན། སྤྱིར་གི་དེ་མི་རྩོམ་བྱེད་པོ་རྒྱུ་མཚན་ཡོད་གི། ད་ཁོང་རིག་གི་ཆི་ཟིག་དགོས་ནི་རེད། ཁོམ་པོ་མ་ཡོད་ནི་དེ་མོ་མ་རེད་ཟེར་གོ། ཆི་ཟིག་ག་མ་བརྩམས་ནི་རེད་ཟེར། རྒྱུ་མཚན་དེ་དེ་ཡིན་འདྲི་རྒྱུ་ཟིག་གི། བསྟན་པའི་སྒྲོན་མེའི་དང་པོ་སིདྡྷི་དགག་པ་རྒྱག་དུས་ཐ་སོ། ཁྱོད་ཀུན་སློང་མ་དག་ཟིག་ཟེར་དགག་པ་རྒྱག་ཡོད་གི་ཟེར། ད་དགག་པ་རྒྱབ་ནོ་ཆི་ཟིག་གི་རེད་ཟེར་གྱི་ན། ཁྱོད་མགོ་གི་སྡེབ་སྦྱོར་གི་སུམ་རྐང་བསྒྲིགས་ཡོད་ནི་ནང་། ད་ཅིག་སྡེབ་སྦྱོར་སྙན་པའི་དྲིལ་ཏ་ལ་ཆི་ཟིག་ཆི་ཟིག་6000་ཡོད་པ་ལས། དད་ཀྱིས་རྣོན་པ་ཞེས་བྱ་བའི་བྲིས་ཏ་རེ་མཛེས་པར་བྱས་པའོ་ཟེར། དེ་ཟེར་ཡོད་གི། དད་ཀྱིས་རྣོན་པ་ཟེར་ནོ་དེ་ཁོའི་བསྟན་བཅོས་འདི་བརྩམས་བཏང་ནི་ར་ད་འགྲེལ་བཤད་གཞན་ཁ་ཚང་བོ་དལ་མོ་ཡིས་ཟུར་གྱི་ནང་ནས་བུད་རྒྱུ་ཟེར། དེ་མོ་གི་ང་རྒྱལ་ཡོད་གི་ཟེར། ཐོག་མ་རྩོམ་དུས། དེ་ཡིན་གྱི་ན་ད་མགོ་ཚིག་1་ནས་མཇུག་ན་མཇུག་གནམ་དབང་གི་བར་ཐོག་མ་ཀུན་སློང་མ་ཡག་ནོ་ད་འགྲིག་གི་མེད་གི་ཟེར་དགག་པ་རྒྱབ་ནི་རེད་ཟེར། དེ་ཡི་དགག་པ་རྒྱབ་པའི་ཚིག་ཟིག་ཐོན་དུས་ཀུན་མཁྱེན་འཇིགས་མེད་དབང་པོ་ཅིག་བསྟན་ནི་རེད་ཟེར། ད་ཁོང་རིག་གི་དགེ་རྒན་བླ་མ་རེད། དེ་ཡི་ཡ་ར་ཅིག་བསྟན་དུས་ཐ་སོ་འཇིགས་མེད་དབང་པོ་ཐུགས་མ་དགྱེས་ནི་རེད་ཟེར། མ་དགྱེས་བྱེད་པོའི་རྒྱུ་མཚན་ཆི་ཟིག་གི་རེད་ཟེར་རྒྱུ་ན། འཇིགས་མེད་དབང་པོ་གི་རིག་གནས་ཀྱི་དགེ་རྒན་སིདྡྷི་སློབ་མ་ཀུན་དགའ་སངས་རྒྱས་ཟེར་རྒྱུ་དེ་ཡིན་གོ། དེ་ཡིན་དུས་ཐ་སོ་ད་བརྒྱུད་པའི་བླ་མ་ཡ་དགག་པ་རྒྱབ་གི་ཟེར། ཁྱོད་འདི་མི་ན་གི་ནོ་གི་བྲིས་ཟེར། དེ་ཡི་ད་བཀའ་བཀྱོན་དང་དེ་གི་ནི་ད་ཁོང་རིག་གི་མ་བརྩམས་མ་བསྐྱུར་བཏང་ཟིག། རྫ་ནི་གསུང་འབུམ་ནང་ང་དཔར་མ་མེད་གི། ད་ར་བྲིས་མ་ཡི་དེ་ཡོད་གི་ཟེར། ཀུན་སློང་དེའི་སྟེང་དང་དོད་ཆེ་ནོ་དེ་དཔེར་ཟིག་འཇོག་རྒྱུ་ན། ཨ་ཆོ་དེ་མོ་གི་སྟེང་ནས་འདང་རྒྱག་རྒྱུ་ན་ར། ཨ་ཡ་ཀུན་སློང་དེ་ཡག་མ་ཡག་དེ་ཧོན་དར་སྔོན་གི་མཁས་པ་ད་འདི་ལྟ་ནི། འོ་དེ་མོ་ཟིག་ཡིན་གི་འོག། ད་ཆོ་རང་ཞོར་གཅིག་ག་ཅིག་བཤད་རྒྱུ་ན་དེ་མོ་ཟིག། ད་ཆོ་སྡེབ་སྦྱོར་གི་སྐོར་དེ། སྡེབ་སྦྱོར་བྱས་ན་ཚིགས་བཅད་ལ་མི་རྨོངས། ཚིགས་སུ་བཅད་པ། ཚིགས་བཅད་ཡིན་འཇོག་རྒྱུ། འོ་འདིའི་སྐོར་འདི་མི་རྨོངས་ནི་དེ་མོ་ཟིག་རེད་ཟེར་གོ། ད་ག་ད་ཟློས་གར་བྱས་ན་སྐད་རིགས་ལ་མི་རྨོངས་ཟེར། འདི་ར་རྒྱ་གར་ར་ཟིག་ཡོད་བྲིས་ནོ་རེད། རྒྱ་གར་ར་ཨ་ཆོ་ད་གི་སྐད་རིགས་ཆེན་པོ་བཞི་ཡོད། སྐད་རིགས་ཆེན་པོ་བཞི་ཡོད་ན། ངས་ཡིན་རྒྱུ་ན་ཨ་ཆོ་ད་ཟློས་གར་ལ་སོགས་པ་རྩེ་རྒྱུ་ན། ཨ་ཆོ་མི་སེར་དང་མང་ཚོགས་ལ་སོགས་པ་དེ་མོ་གི་ཆེ་ཡ་ཞིག་གིས་རྩེ་དགོས་ན་ཡིན་མ་རང་བཞིན་པའི་སྐད་གིས་རྩེ་དགོས་ཀྱི། ཡང་ན་ལྷ་དང་ཀླུ་དྲང་སྲོང་ལ་སོགས་པ་དེ་མོ་འདི་ཡ་དགོས་ན། ཡང་ཨ་ཆོ་ད་གི་ཆི་ཟེར་ཟེར་རྒྱུ་ན། འདྲེ་ལ་སོགས་པ་བདུད་ལ་སོགས་པ་དེ་མོ་རྩེ་དགོས་ན་ཤ་ཟའི་སྐད་ལ་སོགས་པ་གིས་རྩེ་དགོས་ཀྱི། ཨ་ད་གི་དྲང་སྲོང་ལ་སོགས་པ་མཁས་པ་ལ་སོགས་པ་དེ་མོ་འདི་ཡ་དགོས་ན་སཾ་སྐྲྀ་ཏའི་སྐད་གིས་ད་གི་དེ་དགོས་ཀྱི། དེ་མོ་ཡིན་གོ། འོན་ཀྱང་བོད་ད་དེ་ཇི་བཞིན་ཡོད་གི་མེད། མེད་ན་ད་ཨ་ཆོ་བསྟན་པའི་སྒྲོན་མེའི་གསུང་འབུམ་ནང་ན། ཟློས་གར་གྱི་བསྟན་བཅོས་ཡང་དག་ལམ་ལ་སྤྲོ་བའི་རོལ་རྩེད་ཟེར་རྒྱུ་བཟོ་ནོ་དེ། ད་དེའི་ཚིག་ག་འགྲོ་ཡི། རྒྱ་གར་གི་འདིའི་ཚིག་ག་ཡོད་བྲིས་ནི་ཟིག་ཡིན་གོ། ད་བོད་ཡིག་གི་ལམ་ནས་སྐད་ཆ་ཆེ་བོ་བྲིས། ལ་ལ་སོག་སྐད་གི་སྒྲ་དུ་བྲིས། ལ་ལ་རྒྱ་སྐད་གི་སྒྲ་དུ་བྲིས། ལ་ལ་བོད་སྐད་གི་འདི་བྲིས། ད་དེའི་ཚིག་ག་འགྲོ་ཡི་ནོ་ཡིན་གོ། དེ་རེད་མ་གཏོགས་ད་ཨ་ཆོ་ད་གི་ཟློས་གར་རྩེ་རྩེ་གཉིས་ཀ་ཨ་ཆོ་ཆི་ཟེར་ཟེར་རྒྱུ་ན། ཧར་འདི་རྒྱུ་ན་བོད་སྐད་རྐྱང་རྐྱང་གི་ལམ་ནས་དེ་ཡིན་འཇོག་གོ་གི་མོ་རེད། འོ་དེ་ཡོད། ད་ག་ད་རྒྱ་གར་ལྟ་བུ་ཡིན་རྒྱུ་ན་དེ་སྐད་རིགས་སོ་སོ་དེ་ཤེས་ནས་དེ་མོ་ཟིག་ཡིན་གི་ཡོད་གི། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར་རྒྱུ་དེ་མོ་ཟིག་ཡིན་གོ། ཞེས་གྲགས་པ་ལྟར། སྒྲ་དང་སྡེབ་སྦྱོར་གཉིས་རྒྱ་སྐད་ཀྱི་བསྟན་བཅོས་རྩོམ་པ་ལ་ཉེ་བར་མཁོ་ཟེར། ད་འདི་ནས་ར་གོང་ནས་ཁོང་རིགས་གཅིག་གིས་གསུང་གོ་རྒྱུ། ཨ་ལགས་ཤ་བསྟན་དར་ལྷ་རམས་པ་གིས་གསུང་གོ་རྒྱུ། སྒྲ་དེ་ལེགས་སྦྱར་གྱི་སྒྲ་ཡིན་ནོ་འདི་ནས་ར་ཧོན་ད་ས་གི། སྒྲ་དང་སྡེབ་སྦྱོར་གཉིས་ཀ་རྒྱ་གར་གི་སྐད་གི་སྟེང་གི་བསྟན་བཅོས་རྩོམ་དགོས་ན། འོ་ཡ་མེད་མི་རུང་གི། ཉེ་བར་མཁོ་གི། ཞེ་གི་མཁོ་མོ་ཟིག་རེད། སྙན་ངག་དང་མངོན་བརྗོད་གཉིས་བོད་སྐད་ཀྱི་བསྟན་བཅོས་རྩོམ་པ་ལ་མེད་མི་རུང་བ་མིན་ཡང་། ད་ཧོན་ད་མེད་མི་རུང་བ་མ་རེད་ཡ། སྙན་ངག་དང་ར་མངོན་བརྗོད་གཉིས་ཀ་དཔེར་འཇོག་རྒྱུ་ན་བོད་སྐད་ཀྱི་བསྟན་བཅོས་རྩོམ་དགོས་ན། མེད་མི་རུང་བ་གཏན་ནས་མེད་ན་མ་ནི་ཟིག་མ་རེད་ད་ར། འོན་ཀྱང་ཆི་ཟིག་ཟེར་རྒྱུ་ན་ཡོད་ན་ཕུན་སུམ་ཚོགས་པའི་ཡན་ལག་རེད། ད་སྙན་ངག་ཟིག་ཤེས། ཨ་ཆེ་བོའི་མངོན་བརྗོད་ཟིག་ཤེས། དེ་ཡི་རྒྱུ་ཟིག་གི་ད་ཕུན་སུམ་ཚོགས་པའི་ཡན་ལག་རེད། ངས་ཡིན་རྒྱུ་ན་ད་འདི་དང་དོད་ཆེན་པོ་ཡོད། ཡིན་ནོ་ད་ཨ་ཆེ་བོ་ཆི་ཤེས་གི་དེ་ཟེར་རྒྱུ་ན། དཔེར་འཇོག་རྒྱུ་ན་རྒྱལ་དབང་ལྔ་པ་གི་དེབ་ཐེར། ཨ་ཆེ་བོ་རྫོགས་ལྡན་གཞོན་ནུའི་དགའ་སྟོན་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཟེར་གོ་རྒྱུ། འདི་ལྟ་རྒྱུ་ན་ཕལ་ཆེར་ཨ་ཆེ་བོ་ཚིག་བཤད་རྒྱུ་ཁུར་ཟིག་ཏུ་ཆེ་བརྗོད་ད་དེ་ཡི་སྟེང་ཤོག་གི་ངོ་ཚ་ཤོག་གི་གང་ཕལ་ཆེར་གང་འདོད། ཨོ་དེ་མོ་གི་མངོན་བརྗོད་དང་ད་ཚིག་གི་སྟེང་ཚིག་བཙག་ཚིག་གི་རྩལ་ངོམ་དེ་ཡི་སོང་དོན། ཨོ་དེ་མོ་རེད། དེ་འཇོག་ན་སྙན་ངག་དེ་དང་དོད་ཆེན་པོ་ཡིན་ནོ་དེ་ཤེས་ཐུབ་གི། ཨ་ཆེ་བོ་དེ་མཁས་པ་གི་ཁྱད་ཆོས་ངོམ་བྱེད། ཨོ་དེ་མོ་ཟེར། ཧོན་ད་དེ་ཡི་བྲིས་འཇོག་རྒྱུ་ན་ཨ་ཆེ་བོ་ད་གི་མཁས་པ་གི་ཁྱད་ཆོས་ངོམ་བྱེད་ཟེར་རེད། ད་ག་ད་ཨ་ཆེ་བོ་སྙན་ངག་དང་མངོན་བརྗོད་ལ་སོགས་པ་བོད་སྐད་ཀྱི་བསྟན་བཅོས་བརྩམས་ཚིག་གི་ཕུན་སུམ་ཚོགས་པའི་ཡན་ལག་ཡིན་ནོ་དཔེར་ན་དེ་ལྟ་བུའི་སྟེང་ནས་ཤེས་ཐུབ་གི། མེད་མི་རུང་བ་ཟིག་མ་རེད། ད་མེད་ན་ར་རྩོམ་མི་ཐུབ་ནི་རེད་ཟེར་རྒྱུ་ཟིག་ག་རྩོམ་ཐུབ་ནི་རེད། དཔེར་འཇོག་རྒྱུ་ན། ཨ་ཆེ་བོ་ལེགས་བཤད་འཕྲུལ་གྱི་དྲ་བ་ལྟ་བུ་ཡིན་རྒྱུ་ན། ནང་ན་སྙན་ངག་དང་མངོན་བརྗོད་ཕལ་ཆེར་གཅིག་ག་མེད་གི། བརྡ་རྙིང་བ་ཏག་ཏག་གི་བྲིས་ཡོད་གི་ད་ར། འོན་ཀྱང་དེ་བསྟན་བཅོས་མ་རེད་ཟེར་ས། དེ་རྩོམ་མ་རེད་ཟེར་ས། ཏག་ཏག་ནས་འཇོག་ནི་མ་རེད། ཨོ་དེ་མོ་ཟེར། ད་ག་ད་རྒྱ་བོད་ཧོར་སོག་པོ་ཟེར། འདི་ཐ་སོག་གི་ཧོར་ཟེར་གོ་རྒྱུ་འདི་སོག་པོ་རེད། འདི་ཐ་སོག་གི་ཧོར་ཞེས་པ་འདི། ད་སྤྱིར་གི་ཧོར་ཞེས་པ་འདི་ཨ་ཆེ་བོ་སྔ་ན་མང་ཆེ་བ་འདི་སོག་པོ་ལ་གོ་གོ། སོག་པོ་གི་ཕྱོགས་འདི་གོ་གོ། ད་ག་ད་ཧོར་ཞེས་པ་གི་མིང་ཐོགས་ཚུལ་འདི་ར་ཨ་ཆེ་བོ་ལོ་རྒྱུས་ཀྱི་སྟེང་ནས་བཤད་རྒྱུ་ན་མང་གི་ཨ་ཆེ་བོ་བཤད་ཚུལ་ཡོད། ལ་ལ་གི་རྒྱ་ཡིག་གི་སྟེང་གི་ཧུའུ་ཟེར་གོ་ནོ། ཨོ་འདི་ཕལ་ཆེར་ཧོར་ཟེར་གོ་ནོ་འདི་འདིའི་སྟེང་ནས་བུད་ཡོང་ཁ་རེད། ཨ་ཆེ་བོ་ངེད་རྣམས་མཐའ་མཚམས་གི་མི་རིགས་ཚང་མ་ཧུའུ་རན་དེ་མོ་ཟེར་གི་མོ། ད་ཕལ་ཆེར་ད་གི་དེ་ཡི་བུད་ཡོང་ཁ་རེད། དེ་མོ་གི་བཤད་སྲོལ་ར་ཡོད། ད་ག་ད་རྒྱ་མི་རིགས་ཡིན་ན་ཡང་ན་རྒྱ་གར་གི་མི་རིགས་ཡིན་ན། བོད་མི་རིགས་ཡིན་ན་སོག་པོ་གི་མི་རིགས་ཡིན་ན། གང་དང་གང་གི་སྐད་ཀྱི་བསྟན་བཅོས་གང་དང་གང་རྩོམ་ན་དེ་དང་དེའི་སྐད་རིགས་དང་ཡིག་རིགས་མཐར་ཕྱིན་པ་ཞིག་ཤེས་པ་མེད་དུ་མི་རུང་བ་ཡིན། ད་གོང་གི་སྙན་ངག་དང་ར་མངོན་བརྗོད་སོགས་ད་ཤེས་ན་ཕུན་སུམ་ཚོགས་པ་རེད། ད་མེད་དུ་མི་རུང་བ་ཆི་ཟིག་ཡོད་གི་ཟེར་ན་ཡི་གེ་ཤེས་དགོས་གི་ཟེར་གོ་གི། ད་དེང་སང་ཡི་གེ་མི་ཤེས་ཡ་རྩོམ་དགོས་ནི་རྫོགས་ནི་མ་རེད། གོ་ག་ཨོ་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་དཔྱད་པ་བཏང་གཏོང་རྒྱུ་ཐེ་ཚོམ་མེད་ནི། བོད་གི་བསྟན་བཅོས་ཡ། དཔེར་འཇོག་རྒྱུ་ན་བསྟན་བཅོས་གི་ནང་ནས་ར་དཀའ་གནད་གི་སྐོར། དཔེར་འཇོག་རྒྱུ་ན་རྗེ་རིན་པོ་ཆེའི་རྟེན་འབྲེལ་གྱི་དགོངས་པ་ལ་དཔྱད་པ་སོགས་ཟེར་རྒྱུ་ན་འདྲ། མི་རིགས་གཞན་པ་གི་སྐད་ཆ། རྟེན་འབྲེལ་གྱི་དགོངས་པ་རྗེ་རིན་པོ་ཆེ་སྤྱིར་གི་རྩོམ་བྱེད་པོའི་སྐད་དང་ཡི་གེ་མི་ཤེས་ཡ་དེའི་སྟེང་ནས་རྟེན་འབྲེལ་གྱི་དགོངས་པ་ཕལ་ཆེར་ཤེས་རྒྱུ་དཀའ་མོ་ཡིན་རྒྱུ་རེད་བསམ་གི། འོན་ཀྱང་འདིའི་ནང་ནས་བཟོས་ནོ་མེད་མི་རུང་བ་རེད་ད། རྒྱ་སྐད་ཀྱི་ཨ་ཆེ་བོ་ད་གི་དཔེར་འཇོག་རྒྱུ་ན་རྒྱ་ཡིག་གི་རྩོམ་འབྲི་དགོས་ན་ར་རྒྱ་གི་སྐད་དང་ར་རྒྱ་གི་ཡི་གེ་གཉིས་ཀ་ཤེས་རྒྱུ་དེ་མེད་མི་རུང་བ་རེད། བོད་ཀྱི་བསྟན་བཅོས་རྩོམ་དགོས་ན་ར་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་ཡིན་ན་མིན་ད་ཤེས་དགོས་ནི་དེ་མེད་མི་རུང་བ་རེད། སྔོན་གྱི་འཇོག་སྲོལ་ཡིན་ཀྱང་། སོག་པོ་དང་ཧོར་གྱི་སྐད་ཆ་འདི་ཡིན་དགོས་ན་ར་དེའི་བསྟན་བཅོས་རྩོམ་དགོས་ན་ར་དེ་མེད་མི་རུང་བ་རེད། དཔེར་ན་བསྟན་དར་ལྷ་རམས་པ་ལྟ་བུ་ཡིན་རྒྱུ་ན་ཁིར་ཀ་སོག་ཡིག་ལ་མཁས་པ་རེད། ད་ག་ད་ཁིར་ཀ་སོག་པོ་གི་སྐད་ཀྱི་བརྡ་དག་མིང་མཛོད་འདི་མོ་ར་མང་ང་བྲིས་ཡོད་དུ་ཟེར་གོ། དེ་ཡིན་རྒྱུ་ན་དེ་འབྲི་རྒྱུ་རེད། ཁིར་ཀ་སོག་པོ་གི་མྱི་རེད། སོག་པོ་གི་སྐད་ཤེས་གི། སོག་པོ་གི་ཡི་གེ་ཤེས་གི། དེ་ཡིན་རྒྱུ་ན་དེ་བྲིས་ཡོད་རྒྱུ་རེད། དེའི་འཕྲོ་གི་ཡང་སོག་པོ་སོག་པོ་ཟེར་དུས་ད་སོ་དེའི་ཞོར་ར་ཡོང་རྒྱུ་ཟིག་ག་སོག་པོ་ཞེས་པ་འདི་དགེ་ཆོས་གི་སྤྱི་བོ་གསེར་ཐང་ནང་ནས་བཤད་རྒྱུ་ཡིན་རྒྱུ་ན་ཟོག་པོ་ཡིན་ན་ཟེར་གོ། ཞ་ཟ་འ་ཡ་གི་ཟ་ན་རོ་སོ་ག་བཞག་ཟོག་པོ་ཀ། འོ་ཡ་སོག་པོ་ཟེར་རྒྱུ་འདིའི་སྟེང་ནས་སོག་པོ་འདི་ཐོགས་ནི་ཡིན་ན་ཟེར། དེ་ཆི་ཟིག་རེད། ཟོག་པོ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་རྒྱུ་ན་རྒྱུ་འབྲས་ཀྱི་རྣམ་གཞག་མི་ཤེས་ནི། སྤང་བླང་མི་ཤེས་ནི། མགོ་གཡོག་ནོ། རྫུན་བཤད་ནོ་གོམས་ནི། མི་རིགས་དེ་ཟོག་པོ་ཟོག་པོ་ཟེར་མྱིང་ད་ཧ་ར་བཏགས་ཡིན་གི་སོག་པོ་འགྱུར་སོང་ནི་ཡིན་ན། སྔ་ན་སྤྱོད་པ་གཙང་བའི་མི་རིགས་ཨ་དེ་བཏགས་ནི་ཡིན་ན་ཟེར། གསེར་ཐང་སོ་ན་དེ་ཡི་ར་བྲིས་ཡོད་གི། གོ་ག་ད་སོ་ར་རང་ཞོར་ར་ཆུ་ད་གི་ཅིག་བཤད་རྒྱུ་ནི། དེ་ད་གི་འདི་ཡི་དགོས་ཆི་ཟེར། དེ་རེད། སྐད་རིགས་དང་། དེ་དང་དེའི་སྐད་རིགས་དང་ཡིག་རིགས་མཐར་ཕྱིན་པ་ཤེས་པ་མེད་དུ་མི་རུང་བ་དང་། ཁྱད་པར་དུ་བོད་སྐད་ལ་བརྡ་གསར་རྙིང་ཤེས་དགོས་གི་ཟེར། བརྡ་གསར་བ་དང་བརྡ་རྙིང་བ། བོད་སྐད་ད་བརྡ་རྙིང་བ་ཡོད་ཀ། ད་ཨ་ཆེ་བོ་ཡོངས་གྲགས་ཀྱི་ད་གི་འདི་གོ་རྒྱུ། སྐྱོགས་སྟོན་ལོ་ཙཱ་བ་རིན་ཆེན་བཀྲ་ཤིས་ཀྱི་བརྡ་གསར་རྙིང་གི་རྣམ་གཞག་ལེགས་བཤད་གུར་ཁང་། དེ་ཨ་ཆེ་བོ་འདི་གོ་ནི་རེད། ད་ག་ད་བསྟན་དར་ལྷ་རམས་པའི་ཡང་བརྡ་གསར་རྙིང་གི་རྣམ་གཞག་ཟིག་ཡོད་ནི་རེད། ཡོད་ནི་རེད། ད་འདི་ར་ཁུངས་གཏུགས་ས་བོ་ཕལ་ཆེར་ལེགས་བཤད་གུར་ཁང་རེད། གོ་ག་འོ་ཡ། ང་ཡང་བྱས་ན་ད་ཨ་ཆེ་བོ་ད་གི་བརྡ་རྙིང་བ་འདི་གོ་གོ་ནི། འོ་ད་ལོ་རྒྱུས་སྟེང་བཀས་བཅད་རིམ་པ་གསུམ་ཡིན་ནི། བཀས་བཅད་མཐའ་མ་བོ་ད་ལོ་ཆེན་རིན་ཆེན་བཟང་བོ་གི་རིང་ང་། དེ་གི་བཟུང་ངས་ད་ཆི་ཟིག་རེད། ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་བོ་གི་བར། དེ་བཀས་བཅད་མཐའ་མ་དེ་ཡིན་ནི། བཀས་བཅད་མཐའ་མ་དེ་ཡིན་བཏང་ངས། ད་དེ་ཐ་སྙད་ཆི་ཟིག་ཆི་ཟིག་བསྒྱུར་ན། དེ་འདི་ཡིན་ནོ་གི་ཆི་བོ་མིང་མཛོད་དེ་ལེགས་བཤད་གུར་ཁང་ཡིན། ལེགས་བཤད་གུར་ཁང་དེ་ཞྭ་ལུ་ལོ་ཙཱ་བའི་སློབ་མ་སྐྱོགས་སྟོན་ལོ་ཙཱ་བ་རིན་ཆེན་བཀྲ་ཤིས་གིས་བྲིས་ནི། དེ་ཡིན་གྱི་ན་དེའི་ནང་ན་ད་བརྡ་རྙིང་བ་མང་ང་ཟིག་ཡོད་ནི་རེད། ད་ཨ་ཆེ་བོ་དཔེར་འཇོག་རྒྱུ་ན་ཅིག་ སླ་མོ་ཟིག་བཤད་རྒྱུ་ན་སྔ་ན་དཀོན་ཅོག་སོ་ཟེར་གོ་ནོ་ད། དེང་སང་དཀོན་མཆོག་ག་བྲིས་བཞག་ག་ནི། འོ་ད་ཅང་པོའི་སྐོར་དེ་རེད། འོ་དེ་མིན་མང་ང་ད་གི་འདི་ནང་ན་ཡོད་ནོ་དེ་རེད། ད་ཨ་ཆེ་བོ་ད་གི་ཏུན་ཧོང་ཡིག་རྙིང་ད་འདི་ཅང་པོ་ཞིབ་འཇུག་ཡེད་ནི་ན་ར། ཨ་ཆེ་བོ་ལི་ཤི་གུར་ཁང་འདི་གཙོ་བོ་ཡི་ད་གི་འབྲི་གོ་ནི། དཔེ་འཇོག་རྒྱུ་ན་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ར་ཏུན་ཧོང་ཡིག་རྙིང་ཞིབ་འཇུག་ཡེད་ནོ་གི་སྔ་ནོ། ཨ་ཆེ་བོ་སློབ་གྲྭ་ཆེ་བོའི་ནང་ནས་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་རེད། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ནས་སྔ་ན་ཝང་ཡོ་ཅང་པོ། ད་གི་ཨ་ཆེ་བོ་ཁྲིན་ཅན་ཅང་པོ། འདི་ཅང་པོའི་རང་ཨ་ལགས་དུང་དཀར་དགེ་རྒན་ཡིན་དུས་རེད་མོ། དེ་ཡི་ད་ལི་ཤི་གུར་ཁང་དང་འདི་སྣུམ་དཔར་ར་བཏབ། ད་གི་ད་དེ་ཡི་ད་དེ་ད་གི་མཆན་འགྲེལ་དང་འདི་མང་ང་འདི་ཡི། ཝང་ཡོ་ཁྲིན་ཅན་གཉིས་ཀྱིས་ད་གི་བྲིས་ནི་མང་གི། གཉིས་ཀ་བོད་མྱིང་ར་ཅང་ཟིག་གོ་གི་མོ་རེད། ཝང་ཡོ་གི་མྱིང་ང་དབང་རྒྱལ་ཟེར་གི་མོ་རེད། ཁྲིན་ཅན་གི་མྱིང་ང་བསོད་ནམས་སྐྱིད་དུ་ཟེར་གི་མོ་རེད། འོ། ཨ་ཆེ་བོ་ཏུན་ཧོང་གི་ཡི་གེ་ཅང་པོ་བོད་ཡིག་སྟེང་གི་དཔར་སྐྲུན་ཡིན་ནི་འདི་ཁ་ཚང་ངོ་ན་ཕལ་ཆེར་དུ་ཡོད་ནི་རེད། ད་མི་ཤེས་ནི་ཟིག་གི་ལྟ་རྒྱུ་ན་འདི་བོད་དང་གཉིས་ཡིན་རྒྱུ་རེད་གོ་བསམ་གྱི་གི། འོན་ཀྱང་དེའི་ཐད་སོ་ད་གི་འགྲེལ་རྒྱག་ནི་ཅང་པོ་དུ་ཨ་ལགས་དུང་དཀར་ཅང་པོ་དགེ་རྒན། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་དུ་ཡིན་དུས། རྫ་ནས་ཨ་ཆེ་བོ་ཉེ་རབས་ཀྱི་ཨ་ཆེ་བོ་བོད་ཀྱི་མཁས་པ་དོན་གྲུབ་རྒྱལ། འདི་ར་ད་གི་ཏུན་ཧོང་ཡིག་རྙིང་དེ་འདི་ཞིབ་འཇུག་ཡེད་དུས་ཐད་སོ། ཝང་ཡོ་དང་འདི་ཅང་པོ་འདི་ཟུར་ནས་སྦྱངས་ངེ། ལི་ཤི་གུར་ཁང་དང་འདི་མིན་འདི་སྒོ་གི་ད་གི་སྦྱངས་ངེ། དེ་ཡིན་ནི་རེད། ད་ཆེ་བོ་ད་གི་ཡང་ཞིག་གོ་ཆི་ཟེར། དེ་ཡི་ད་ཨ་ཆེ་བོ་ད་གི་བོད་སྐད་དང་བརྡ་གསར་རྙིང་གི་རྣམ་གཞག་འདི་གལ་ཆེ་གི་ཟེར་གོ། ད་གི་ད་རྟགས་འཇུག་གི་རྣམ་གཞག་འདི་གལ་ཆེ་གི་ཟེར་གོ། རྟགས་འཇུག་གི་རྣམ་གཞག་འདི་ཆི་ཟིག་ག་གལ་ཆེ་བཏང་ནི་རེད་དུ་ཟེར་རྒྱུ་ཟིག་གི། འདི་ནས་ཆི་ཟིག་ག་དག་ཡིག་དང་སུམ་ཅུ་པ་གཉིས་ཀ་ཆི་ཟིག་ག་མ་ཡོང་ནི་རེད། རྟགས་འཇུག་གི་རྣམ་གཞག་འདི་གལ་ཆེ་གི་ཆི་ཟིག་ག་བརྫིས་བཏང་ནི་རེད་དུ་ཟེར་རྒྱུ་ཟིག་གི། དེ་མོ་གི་དོགས་པ་ཟིག་ཡོང་ནི་ཟིག་གི། རྟགས་འཇུག་འདི་ནང་ཁ་ཚང་བོ་འདུས་ནི་རེད། དག་ཡིག་ཡིན་ན་ཨ་ཆེ་བོ་སུམ་ཅུ་པ་ཡིན་ན་ད་ཁ་ཚང་བོ་འདི་ནང་འདུས་འདུག་ནི་རེད། ད་དཔེར་འཇོག་རྒྱུ་ན་མར་ནང་གི་མིང་མཐའ་འདྲེན་སྲོལ་གི་ནང་ན་ཕྲད་རྣམ་དབྱེ་དང་བཅས་པ་སུམ་ཅུ་པའི་གོ་དོན་ཁ་ཚང་བོ་འདི་ནང་འདུ་ཐུབ་ནི་རེད། དེ་ཡིན་རྒྱུ་ན་ད་རྟགས་འཇུག་འདི་གལ་ཆེ་ནི་རེད། དེ་གི་ད་ཨ་ཆེ་བོ་བརྡ་སྤྲོད་མཁན་པོ་ལ་ལ་གི་སུམ་རྟགས་གཉིས་ཀ་ཨ་ཆེ་བོ་སྦྱང་སྲོལ་གི་སྟེང་འདི་ར་སྔོན་མ་ཡི་རྟགས་འཇུག་སྦྱང་གཏོང་རྒྱུ་ན་ཧྲ་ཁ་རེད། རྟགས་འཇུག་སྦྱང་གཏོང་རྒྱུ་ན་ཧྲ་ཁ་རེད་ཟེར་སྐྱེ་པོ་ཡི་གེ་གི་ཕོ་མོ་མ་ནང་འདི་ར་སྒྲ་གདངས་བྱེད་རྩོལ་གི་རྣམ་པ་དེ་སྔོན་ཟིག་གི་ནས་ཀློག་སློབ་དུས་སྦྱང་གཏོང་རྒྱུ་ཟིག་གི་སླ་མོ་ཡོད་ལོ་ངོ་ཆི་ཙ་གི། དེ་ཟེར་བ་ནོ་དེ་གི་རེད། དེའི་སྦྱང་སྲོལ་གི་རྣམ་པ་དེའི་སྟེང་ནས་ར་ཨ་ཆེ་བོ་ད་གི་བལྟས་ཡིན་འཇོག་རྒྱུ་ན་སུམ་ཅུ་པའི་རྩ་བ་གི་མཇུག་ན། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་ཟེར་བ་ནོ་དེ་ར་རྟགས་འཇུག་གི་ཐད་སོ་དེ་ཡིས་གསུངས། འོ་མར་ནང་ན། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་ཟེར་ནོ་སྒྲ་གདངས་སྦྱང་དགོས་གི་ཟེར་ཐོག་མ། དེའི་རྣམ་གཞག་ཏུ་འཇོག་སྲོལ་དུ་ད་ཐུག་སེ་གནའ་ནས་ད་ཐུག་སེ་དེ་ཡོང་ནི་རེད། ཀུན་མཁྱེན་རིན་པོ་ཆེས་ཅི་གསུངས་ཟེར་ན་ཅིག་དེ་མི་ཟེར་གྱི་བཟོ་ད་ཁོང་རིག་ད་ད་ཐུག་སེ་མ་ཎི་བཏོན་ནས་ཧར་ནས་ཧུད་ནི་རེད། ད་ར་མ་ཎི་ཚོགས་པ་ཟེར་གྱི་ཟིག་མ་ཡོང་ཟིག་འོ་ཟེར་འདུག་དེ་ཟེར་གོ་ནི་རེད་འགྲོ། ད་ཐུག་སེ་ཨ་ཆེ་བོ་ཅིག་ཁྲིད་ཐབས་གསར་བ་ཟེར་གྱི་དེ་མི་ར་ཁུར་ཟིག་མ་བཀུག་ཟིག་ད་གློག་བཏོན་ནས་ད་ཧར་ནས་ཧུད་ཡོང་ནི་རེད། གློག་འདོན་རྒྱུ་དེའི་སྟེང་ནས་སྦྱངས་ཡོང་ནི་རེད། ད་སྦྱང་སྲོལ་གི་ཐབས་ར་མཆོག་ཏུ་གྱུར་པ་ཟིག་ཡིན་ནི་རེད། དེ་ཡིན་ནོ་དེ་ཆི་ཟིག་གི་རེད་ཟེར་རྒྱུ་ན་སློབ་དཔོན་ཐོན་མི་གི་སྔ་ན་ཨ་ཆེ་བོ་བསྟན་ནོ་གི་འདི། ད་ཆི་ཟིག་རེད། གཅིག་ལ་གཅིག་བརྒྱུད་གི་ཚིག་གི། ཆུ་མགོ་གངས་ལ་ད་གི་དེ་ཆུ་མགོ་སངས་རྒྱས་ལ་ཐུག་པ་བཞིན་དུ་ཆི་ཟིག་རེད་ཟེར་རྒྱུ་ན་གཅིག་ལ་གཅིག་བརྒྱུད་གི་ཚིག་གི་ཡོང་ནོ་ཡིན་ནི་རེད། སློབ་དཔོན་ཐོན་མི་གི་སུམ་ཅུ་པའི་རྩ་བ་གི་ནང་ན་བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་། སྔོན་འཇུག་རྗེས་འཇུག་རྨང་གཞི་གསུམ། ཀློག་གི་ཆེད་དུ་བསླབ་པ་ཡིན། རྗེས་འཇུག་བཞི་ཡི་སྦྱོར་བ་ནི། སྙན་སུམ་དམ་པའི་དོན་དུ་སྦྱར། དེ་ཡོད་ནི་རེད། དེ་མར་ནང་ན་བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་བས་ཀྱང་། ཤེས་རབ་མྱུར་དུ་གྲོལ་བར་འགྱུར། བསླབ་པ་དེ་གོ་རིམ་ཡོད་ནི་རེད། ད་རྡོ་རྗེ་སྐེད་བཟུང་བའི་འཇོག་རྒྱུ་རེད་འདྲ་དེ་མོ་ཡིན་ནི་མ་རེད། དེ་མིན་ནོ་རྒྱུ་མཚན་གི་ཀློག་འདི་གལ་ཆེ་ནི་གི་སྔ་ན་ཨ་ཆེ་བོ་ཨ་མདོ་ཕྱོགས་ནས་ར། ཀློག་དང་པོ་སློབ་སྤྱད་ད་ཇག་ཅན་ཟིག་ག་བདུད་རྩི་ཀ་དཔེ་ཟེར་གྱི་བཟོ་ནི་རེད། བདུད་རྩི་དགོན་པ་ན་ཤིང་དཔར་ཡོད་ནི་དེ་མོ་གི་ཀ་དཔེ་ཟེར། བདུད་རྩི་ཀ་དཔེ་དེ་ངོ་ན་ཐ་སྙད་རྫོགས་མེད་ཟིག་ཏུ་མཉམ་དུ་ཤིང་དཔར་ར་བརྐོས་བཏང་ཡོད་ནི། དེ་སྐད་བཅག་གི་ཀློག་གི་དེ་ཡི་འདོན་དགོ་ནི། རྫ་ནས་ད་བདུད་རྩི་ཀ་དཔེ་དེ་ཕྱིར་ར་ཆི་ཟིག་རེད། དག་ཞུ་ཡི་ད་དེ། ཨ་ལགས་ཚེ་ཏན་ཞབས་དྲུང་གི་ཡིག་གཟུགས་ཀྱི་སྒོ་ནས་སྨྱུག་ཁ་བསྐོར་ད་དེ་ཆི་ཟིག་དེ་ཡིན་ནི་རེད་ཟེར་གྱི་ན། ཐོན་མིའི་བཞད་སྒྲ་ཟེར་གྱི། ཀློག་སློབ་སྤྱད་གི། དེ་མོ་གི་ད་གི་བསྟན་བཅོས་སུ་བརྩམས་ནི་རེད། དེའི་ཁུངས་གཏུགས་ས་བོ་དེ་བདུད་རྩི་ཀ་དཔེ་ཡིན་ནི་རེད། དེའི་ནང་ད་ཐ་སྙད་རྫོགས་མེད་བསྡུས་ཡོད་ནི་རེད། ད་འཕྲོ་འདི་དེའི་ཅང་ཁ་ད་ངི་ཤེས་ན་མེད་གི། ཐ་སྙད་ཆི་མོ་ཟིག་བསྡུས་ཡོད་ནི་ད། ང་ཡིན་གྱི་ན་དེ་ཡིན་འདི་ཡིན་ནི་རེད། ད་ཐོག་མ་ཡིན་གྱི་ན་ཨ་ཆེ་བོ་ཆི་ཟིག་རེད་ཟེར་གྱི་ན། སློབ་གསོ་གི་སྟེང་ནས་ར། ཐ་སྙད་ཆ་ཙིག་ག་འགྲེལ་ཟིག་རྒྱབ། དེའི་འགྲེལ་དུ་བློ་འཛིན་ག་ཟིག་བཅུག་དེའི་ལྡོག་ཟླ་ཟིག་བཙལ། དེའི་འཕྲོ་ནས་དེ་ཚིག་ཟིག་སྒྲིག་སྐབས་ཅིག་ང་ན་དེ་མ་རེད། ད་ང་ན་སྦྱང་སྲོལ་ཡིན་གྱི་ན། དཔེར་འཇོག་གྱི་ན། གང་ཡིན་གྱི་ན་ག་ང་བཞག་གང་། ག་ང་ས་བཞག་གངས། དེ་གི་དེ་ད་གི་འདྲ་ནི་ཟིག་གི་གང་ཡོད་གི། འདྲ་ནི་ཆེ་བ་ལྷ་ན་བཞག་དང་། འགྲེལ་བཤད་མང་ཡིན་ནི་མ་རེད། བར་ཚེག་སྒྲ་འདྲ་ནོ་དེའི་སྟེང་ནས་འགྲེལ་བཤད་མདོར་བསྡུས་མདོར་བསྡུས་ཡིན་ནི་རེད། འགྲེལ་བཤད་མདོར་བསྡུས་མདོར་བསྡུས་ཡིན་ནོ་དེ་གང་གི་ནང་ན་ཡོད་ནི་རེད་དེ་ཟེར་གྱི་ཟིག་གི་ངང་གི་དག་ཡིག་ཆེ་བའི་ནང་ནས་ཨ་ཆུ་ཤེས་ཐུབ་ནི་རེད། དཔེར་འཇོག་གྱི་ན། ཨ་ཆུ། ར་རྒ་ས་རྒ་ད་རྒ་རྣམས། ན་ཚོད་གཞོན་གྱི་སེམས་ཡོད་སྤྲོ་ཟེར་ག་ནི། དེ་གི་ཆོག་དོ་ནི་འགྲེལ་བཤད་མང་མང་ཟིག་གོ་ནི་མ་རེད། ར་རྒ་ཟེར་རྒྱུ་ན་ར་འགའ་བཏགས་རྒ་རེད། ས་རྒ་ཟེར་རྒྱུ་ན་ས་འགའ་བཏགས་རྒ་རེད། ད་རྒ་ཟེར་རྒྱུ་ན་ད་རྒ་བཞག་རྒ་རེད། སྔོན་མ་ཆེ་བོ་དེའི་རྒ་གསུམ་པོ་སྒྲ་འདྲ་བ་ལྷན་ན་བསྒྲིགས་བཏང་། བསྒྲིགས་བཏང་ནས་དེ་ཆེ་བོ་དོན་ཆི་ཟིག་ཡིན་ཟེར་རྒྱུ་ན། ན་ཚོད་གཞོན་ཆེ་སེམས་ཡིད་སྤྲོ། རྒ་ཟེར་དུས་ད་སོ་ལོ་ལོན་སོང་ནི་རེད། ན་ཚོད་ཀྱི་དོན་རེད། འོ་དེ་ཟེར་རྒྱུ་ཟིག་གི་ཁ་ནང་གི་འགྲེལ་བཤད་རྒྱབ་བཏང་དུས་དེ་ཚིག་གི་བཤད་ཟིན་ནི་རེད། རྒ་ཞེས་པ་དེ་སྐྱེས་ནས་བཟུང་སྟེ་དབང་པོ་དང་ལང་ཚོ་ཐམས་ཅད་རྒུད་ནས་མཐར་དབྱུག་པ་སྟེར་ནས་འགྲོ་དགོས་པའི་དུས་ལ་ཟེར། དེ་མི་ཟེར་དགོས་ནི་མ་རེད། འོ་དེ་རེད། ན་ཚོད་ཟེར་བཏང་དུས་དེ་གི་ཆོག་དོ་ནི། དེ་མིན་མང་ང་ཟིག་བཤད་ཨེ་ཟིན་འདྲ་བསྟན་དགོས་ནི་མ་རེད། ན་ཚོད་ཅི་ཟིག་ལོ་ལོན་སོང་ནོ་རེད་ཟེར་དུས་ད་སོ་དེ་ཚིག་གི་ཀུན་པོ་ཤེས་ཐུབ་ནི་རེད། རྒ་བ་དེ་ལོ་ལོན་ནོ་རེད་གོ་དེ་ཟེར་རྒྱུ་ཟིག་གི། འོ་ལོ་ལོན་ནོ་ཡིན་ཟིག་བསམ། དེ་གི་འདི་ཡི་དང་། དེ་གི་ས་རྒ་དེ་ཆི་ཟིག་རེད་ཟེར་རྒྱུ་ན་གཞོན་ཆེ་རེད། གཞོན་པ་གཞོན་དུས་ད་སོ་སྟེང་ནས་ད་གི་སྟོད་རྒྱུ་གི། དེ་ཡོད་རྒྱུ་ན་ཨང་གོ་ན་ནི་མ་རེད། གན་ན་རྒ་ལྟ་སྟོད་རྒྱུ་དེ་རེད། དེ་མྱིང་ང་ས་རྒ་ཟེར་ནི་རེད། ད་རྒ་ཨ་བཞག་རྒ་ཟེར་གོ་ནོ་ཡིད་སྤྲོ་ནི་དོན་རེད་དེ་ཟེར་རྒྱུ་ཟིག་འོ་དེ་མོ་མང་ཡོད་ནི་རེད། ར་ལྡང་ས་ལྡང་ལ་ལྡང་རྣམས། འདོགས་ཐག་བྱེད་དང་སྟན་ལས་ལངས་ཟེར་ག་ནི་འདྲ། ར་སྐ་ས་སྐ་ལ་སྐ་རྣམས། ད་གི་ཆུ་ལམ་མ་ནུས་སྐྱེ་ཡི་ཟེར་ག་ནི་འདྲ། དེ་ཡོད་ནི་རེད། སྔོན་གི་འདི་ནང་ན་དེ་མི་སླ་མོ་སླ་མོ་གི་སྒོ་གི་གཞི་འཛིན་ཁ་སླ་མོ་ཡི་དང་ནི། དེ་ཡི་དང་དུས་ད་ཐམ་གི་གོང་གི་ད་སྒྲའི་སྐྱེ་གནས་དང་དབྱངས་ལ་སོགས་པ་མ་ཉམས་མ་ཆི་ཟིག་རེད། སྐད་ཅག་གིས་དེ་ཡི་ཀློག་གིས་དེ་ཡི་འཇོག་ཆི་ཟིག་གི་བར་ཚིག་དག་བཞག་རྒྱུ་ནི། དག་བཞག་སོང་དུས་ད་དོ་ཡི་དགེ་བཤེས་གི་ར་ཚིག་གི་དག་ཆའི་དོན་གྱི་རྣམ་འབྱིན་ཅིང་ཟེར་ནི་རྒྱུ་མཚན་དུ་དེ་དང་ནི་ཡོད་ནི། ཚིག་དེ་ཁ་ནང་དག་མོ་ཡི་ལེན་རྒྱུ་ཟིག་གི་དོན་དེ་ར་ངང་ངམ་ཤུགས་གི་བཞེས་ཁར་མི་ནི། ཚིག་དེ་ར་ཁ་ནང་ཞིབ་མོ་ཟིག་མ་ལོན་དུས་ད་སོ། ང་རྒྱུན་ལྡན་ད་ཆེ་བོ་སློབ་མ་ཆེ་བོ་དུ་ཟིན་བློ་འཛིན་ག་ཅིག་དུས་ད་སོ། ད་ལོག་ཅིག་མི་ཡོང་ནོ་མི་ཡོང་ནོ། མི་ཡོང་ནི་ནང་ནས་ད་རུང་ཁ་ནང་ཡོང་ནི་མ་རེད། ད་ཁ་ནང་ཁ་ནས་ཟིག་ག་ཅིག་ཟ་བ་ཟི་བའི་ཟིག་ག་མ་བཟུང་ཐ་ཟིན་ན་ཅིག་བཟུང་འཇོག་ནི། ད་ཅང་པོ་ད་ད་ཤེས་གི་འགྲིག་གི་མེད་གི། ད་ཆུ་ད་གི་བོད་ཡིག་གི་བསླབ་པའི་རིམ་པ་དེ་ཉམས་སོང་ནོ། དེའི་གོ་རིམ་དེ་འཆུག་སོང་ནོ་ཕལ་ཆེར་དེའི་རྟགས་རེད། ད་ཆུང་དུས་གི་ནི་མ་ཟིན་ནོ། དེ་ཡི་ད་གི་འདི་ཡི་གཏོང་རྒྱུ་ཟིག་གི་བར་ཚིག་གི་ནི་ཐག་དེ་རེད་དེ་ཁ་ནང་ནས་བ་ནི། ཐག་དེ་རེད་དེ་ཁ་ནང་ནས་བ་དུས་དེ་དོན་དེ་ཤེས་ཐུབ་ནི་རེད། འོ་དེ་ད་ཆི་ཟིག་རེད་ཟེར་རྒྱུ་ན་སྤྱི་བོའི་རྟགས་ཀྱི་འཇུག་པ་ལ་སོགས་པ་དག་ཡིག་ལ་སོགས་པ་འདིའི་ནང་ནས་སྟོན་རྒྱུ་རེད། དེའི་རྒྱུ་མཚན་གི་ད་བསྟན་བཅོས་གི་འདི་རྩོམ་དགོས་ན་རྟགས་ཀྱི་འཇུག་པའི་རྣམ་གཞག་འདི་གསལ་བོ་ཟིག་ཤེས་དགོས་ནི་རེད། ད་ཡི་གེ་གི་སྒྲ་གདངས་བྱེད་རྩོལ་གི་རྣམ་པ། འོ་འདི་ཤེས་དགོས་ནི་རེད། ད་རྟགས་ཀྱི་འཇུག་པའི་ནང་ནས་གཙོ་བོ་སྟོན་རྒྱུ་དེ་རེད། སྒྲ་གདངས་བྱེད་རྩོལ་གི་རྣམ་པ་རེད་མོ་ར། དེ་ཡི་ད་སྔོན་འཇུག་དང་རྗེས་འཇུག་དེ་ར། ཆེ་བོ་ད་གི་ད་ཡན་ཆད་གི་བཟུང་བའི་སྔོན་འཇུག་དང་རྗེས་འཇུག་གི་བྱེད་པ་བཞི་བོ་དེ་ར། འོ་འདི་ཅང་པོ་འདི་གང་ལ་འཇུག་བྱེད། གང་གིས་བྱེད། ཇི་ལྟར་འཇུག་བྱེད། ཅིའི་ཕྱིར་བྱེད། འདི་ཆེ་བོ་ཆི་ཟིག་རེད་ཟེར་རྒྱུ་ན། སྙན་སུམ་བསྟན་པའི་དོན་དུ་སྦྱར་དུ་ཟེར་བ་གི་མོ་ར། འོ། རྗེས་འཇུག་བཞི་ཡི་སྦྱོར་བ་ནི་སྙན་སུམ་བསྟན་པའི་དོན་དུ་སྦྱར་ཟེར་གོ་ནོ་དེ་རང་གི་ཉན་རྒྱུ། དོན་ན་བསམ་རྒྱུ། གཞན་ན་སྟོན་རྒྱུའི་ཆེད་དུ། འོ་དེ་གི་བྲིས་ནི་རེད། སུམ་ཅུ་པའི་རྩ་བ་ནང་ནས་དེ་ཟིན། དེ་ཟིན་དང་དུ་ཐ་སོ་ཟ་ནས་བསྟན་བཅོས་རྩོམ་དགོས་ན་རྟགས་འཇུག་གི་རྣམ་གཞག་དེ་མཁས་དགོས་ནོ་འདི། འདི་ཤེས་དགོས་ནོའི་རྒྱུ་མཚན་འདི་འདིའི་སྟེང་ན་ཡོད་ནི་རེད། ད་ག་ད་ཨ་ཆེ་བ་འདི་ཆ་ཆུ་ཟིག་ག་གཙོ་བོ་ཆི་ཟིག་རེད། ས་ཆ་འདི་ཆ་ཆུ་ཟིག་ག་ཆི་ཟིག་ཡོད་གི་ཟེར་གྱི་ན། དུག་གསུམ་གི་རྣམ་གཞག་ཕལ་ཆེར་ཟིག་ཁ་ནང་ན་ཡོད་ནི་རེད། མ་ཉམས་ཚིག་གི་མང་ཆེ་བ་ཟིག་ཁ་ནང་ན་ཡོད་ནི་རེད། འབྲོག་སྐད་གི་སྟེང་ནས་ཆ་ཆུ་ཁུར་ཟིག་གཙོ་བོ་དེ་རེད། ད་མེད་རྒྱུ་ར་ཡོད་ཡོད་རྒྱུ་རེད། ད་མང་ཆེ་བ་ཟིག་ད་ཁ་ནང་ན་ལྷན་སྐྱེས་གི་ཁ་ནང་ན་ཡོད་ནི། ཡོད་ན་ད་ཉམས་རྒྱུ་མ་རེད། ད་ན་ནིང་ཟིག་ར་ང་སློབ་ཁྲིད་གོ་དུས་བཤད་ད་དེང་སང་ཉམས་གོ་གི། ཨོ་ཡ། ང་ཟ་མ་ཟ་དང་ཟེར་གོ་ནི་རེད། དེང་སང་ཞ་ཡི་ཆེ་བོ་དེ་ཟེར་གི། ཨོ་སློབ་ཆུང་ནང་འཇོག་གོ་ནི་ཆེ་བོ། ཨ་ར་ཟ་མ་ཟ་ཟེར། ང་ཟ་མ་ཟ་དང་། ང་ན་ཟ་དང་ཟེར་ནི་མ་ང་ཟོས་དང་ཟེར། ཨོ་ཡ། དེ་ཁིར་གི་ཨ་ཆེ་བོ་ད་གི་འདི། དེ་ཉམས་གོ་ནོ་དེ་ཆི་ཟིག་གི་མ་ཉན་ནི་རེད་ཟེར་གྱི་ན། ཨ་ཆེ་བོ་སློབ་ཆུང་གི་བཟུང་ངས། མཐོ་འབྲིང་། སློབ་གྲྭ་ཆེན་མོ་འདི་ནང་ཐོན་སའི་ཀློག་གི་རྣམ་གཞག་འདི་འཆུག་སོང་ནོ། བསླབ་པའི་རིམ་པ་འདི་འཆུག་སོང་ནོ། དེའི་སྟེང་ནས་བ་ཡོང་ནོ། ལྷག་པར་དུ་བོད་ཡིག་དགེ་རྒན་ཆེ་བོ་མཉམ་འཇོག་ཞིག་ཡེད་དགོས། ཨ་ཆེ་བོ་མཐོ་སི་ར་ཡེད་དགོས་གི། ད་དམའ་སི་ར་ཡེད་དགོས། ཨོ་དེ་ཡེད་དགོས་གི་མ་གཏོགས་ཆི་ཟིག་རེད་ཟེར་གྱི་ན། བོད་ཡིག་འདི་གོ་རིམ་ཡོད་པ་གི་སྒོ་གི་སྦྱང་རྒྱུ་ཟིག་གི། ཨོ་བོད་ཡིག་གི་རྣམ་གཞག་འདི་ཤེས་ཕྱིན་པ་ཟིག་ཤེས་ཐུབ་ཀྱི་རེད། ཨོ་ངས་ཡིན་གྱི་ན་ཀློག་གི་ད་གོ་ད་ཕལ་ཆེར་ཨ་ཆེ་བོ་དགོན་པ་ད་དེའི་ནང་འདང་ཟིག་རྒྱོབ་ད་མང་ཟིག་དགོས་ནི་མ་རེད། ཀ་ཁ་ཆེ་བོ་ཅིག་རྩ་བའི། ཀ་ཁ་ཆེ་བོ་རྗེས་འཇུག་སྔོན་འཇུག་ཆེ་བོ་ཅིག་སྦྱར་རེད། དེ་ཡི་སྟེང་ནས་ད་དཔེར་འཇོག་རྒྱུ་ན་ཅིག་གང་བློ་མ་རེད་འདྲ། སྐྱབས་འགྲོ་ནི་འདྲ། ཨ་ཆེ་བོ་དགའ་ལྡན་ལྷ་བརྒྱ་མ་རེད་འདྲ། འདི་མོ་བློ་འཛིན་སྐབས་ཅིག་དང་། དེ་ཡི་དོན་ནི་ཤར་ཡི་ཚག་དེ་ཡི་སྐབས་ཅིག་དེ་ཡི་དུས་སྐད་ཅག་ཅག་གི་ཚག་དེ་ཡི་དུས་དང་བོ་ཧ་གོ་ན་མ་གོ་ན། དོན་ཤེས་ན་མ་ཤེས་ན་བློ་བཟུང་བཏང་སྟེ། ཧོར་གི་འདི་ཟིག་ཡི་དུས་ད་སོ་ཐ་སྙད་ཕུན་སུམ་ཚོགས་པ་དེ་དུས་ཤེས་ན་ཡོད་དོ། དེ་ཡི་དུས་ད་སོ་ད་གཅིག་ཤེས་ཀུན་གྲོལ་གི་ཨ་ཆེ་བོ་ལོག་དོ། དེའི་རྒྱུ་མཚན་གི་ཨ་ཆེ་བོ་རྟགས་འཇུག་འདི་དེ་མོ་གི་གལ་ཆེན་ཟིག་ནོ་དེ་རེད། ད་ཧན་ཆ་གི་བཟུང་བའི་སྙིགས་ཐོག་གི་ལུས་ལའང་ཅུང་ཟད། བློ་ཁ་ཕྱོགས་ཀྱི་ཡོན་ཏན་དང་ལྡན་པ་གཞིར་བྱས། སྙིགས་ཐོག་གི་ལུས་དག་པོ་ཆི་ཟིག་ཡིན་རྒྱུ་རེད་ཟེར་གྱི་ན་བྲིས། ཨོ་ཡི་གེ་འབྲི་རྒྱུ། དེའི་ཉི་མ་ཨ་ཆེ་བོ་ད་གི་མང་ང་སློབ་གྲྭ་ཆུང་འབྲིང་གི་སློབ་གཙོ། ད་ཧན་ཆ་གི་བཟུང་བའི་ཨ་ཆེ་བོ་ཧྲུའུ་ཅི། ཨོ་འདི་མོ་མང་ང་ཨ་ཆེ་བོ་ད་གི་ལྷ་ས་སློབ་སྦྱོང་ག་སོང་དེ་རེད། རིམ་པ་བཞི་ཡིན། ད་ག་ད་འདི་ཕྱིར་ར་ཡོང་ན་ར་འདི་ཆེ་བོའི་ཉམས་མྱོང་དཔེ་བཟུང་ངས། ད་མྱོང་ཚོར་དེ་མོ་གི་ཚོགས་འདུ་ཆེ་བོའི་སློབ་གསོ་སྡེ་ཁག་གི་འགོ་བཟུང་དེ་ཡིན་ཚོགས་ནི་རེད། དེ་ཚོགས་ནས་ཉི་མ་དགེ་རྒན་ལ་ལུང་དགེ་རྒན་བདེ་སྐྱིད་མཚོ་ང་ཆེ་བོ་དེ་དང་བཞུགས་ནི་རེད། བཞུགས་གི་དེ་ཡིན་དུས་མང་ཆེ་བ་གི་གཅིག་གྱུར་གི་བཤད་གོ་རྒྱུ་ཆི་ཟིག་ཟེར་གི་ཟེར་གྱི་ན། ད་ལྷ་ས་གི་ཞིག་གི་传统文化གི་འོག་གི། ཨོ་ཡ། ཡིག་གཟུགས་འདི་ད་བཟུང་ནོ་ཧྲ་གི། ཡིག་གཟུགས་འདི་ང་ན་སྤྱིར་གི་བོད་གི་སྲོལ་རྒྱུན་གི་ཁུར་ཀ་ཡོད་རྒྱུ་ཟེར། སྲོལ་རྒྱུན་གི་ཐོག་དང་པོ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། ཨ་ཆོ་ཀ་ཤིང་གི་སྟེང་ང་འབྲི་རྒྱུ། ཤིང་ལེབ་གི་སྟེང་ང་ངན་ཡིན་གྱི་ན་ཨ་ཆོ་ཤོག་གུ་ད་ལྟ་སྐོང་གི། སྐོང་ན་སྟེང་ང་སྣུམ་འདི་ཡི་སྟེང་། ད་རྩམ་ཆ་ཕྱེ་ཆ་ལ་སོགས་པ་བདུག་དེའི་སྟེང་ང་ཐིག་སྐུད་གི་ཐིག་བརྒྱབ། དེ་གི་ནས་ཚིག་ལ་སོགས་པ་གི་ཆུ་གི་ནང་ང་སྨྱུག་མ་གི་སྨྱུ་གུ་གི་སྨྱུག་མ་དེ་ར་དུ་ཁ་བཏགས། དེ་མིན་ན་སྲ་མོ་ཡིན། དེ་ཡི་སྟེང་དེའི་སྟེང་ང་རྐང་ལ་སོགས་པ་སྨྱུག་མའི་སྟེང་ང་དྲུད། དེ་ཡི་སྨྱུག་རིས་དེ་གི་སྨྱུ་གུ་ལས་སྟེང་དབོར་གི་དེའི་སྣེ་ད་དུ་ད་སྲ་མོ་གི་ལོག་གི་ཅུང་ངི་དེ་ཡི་དོ་དུ་ད་གི་ནས་ཚིག་དོ་ནི་ཚིག་ཆུ་གི་ནང་ང་བྱ་ནི། དེ་ཡི་ད་ཤིང་གི་སྟེང་ང་འབྲི་ག་ཅིག་ཨོ་དེ་ཡིན། ཤིང་གི་སྟེང་ང་འབྲི་རྒྱུ་དེ་གོ་རིམ་ཡར་ཟིག་དགོས་ནི། ཐོག་མ་ཡིན་གྱི་ན་ཨ་ཆོ་ད་གི་སུག་རིང་བྲིས་ནི་རེད། དེ་གི་འབྲི་ཚད་བྲིས་ནི་རེད། ཨོ་ཧ་མིག་གི་སྟེང་གི། དེ་གི་སུག་ཐུང་བྲིས་ནི་རེད། ཨོ་ཡ། དེ་གི་ད་ཆི་ཟིག་རེད་ཟེར་གྱི་ན་མཇུག་བྲིས་བྲིས་ནི་རེད། མཐར་ངན་ཆིག་ཡིག་བྲིས་ནི་རེད། དེ་གི་ད་དབུ་ཅན་ཡོང་ནི་རེད། དེ་ཡོང་གྱི་ན་དེ་ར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 ེ་ཐིག་འདེབས་སུ་ལ་སོགས་པ་ཆ་ཆེན་ཆ་ཆུང་བ་བགོ་སུ། ཨ་ཆོ་མཚོན་གྱི་ན་ར་དེ་རེད། དཔེར་ན་བླ་བྲང་དགོན་པ་གི་ཨ་ཆོ་ད་གི། བླ་བྲང་དགོན་པ་མཚོན་གྱི་ན་ཨ་ཆོ་འདི་ཚ་གི་རིག་གནས་ཀྱི་རྟེན་གཞི་གལ་ཆེ་བ་རེད། ཀུན་མཁྱེན་འཇིགས་མེད་དབང་བོའི་རིང་ང་ཡིག་གཟུགས་འབྲི་ནི་མང་ང་ད་གི་གདན་འདྲེན་ཡོང་ནི་རེད། ཨ་ཆོ་གཙང་བྲིས་དང་འདིའི་རྒྱུན། དེ་ད་གི་དར་སྐབས་ཅིག་ནི་རེད། རྫ་ནས་ཆི་ཟིག་རེད། ཨ་ཆོ་ཀུན་མཁྱེན་བསྟན་པའི་རྒྱལ་མཚན་སང་སྐུ་ཕྲེང་ལྔ་བ་གི་རིང་ང་རྩེ་སློབ་གྲྭ་གི་ནང་གི་ཡང་ཡིག་གཟུགས་དགེ་རྒན་ཟིག་གདན་དྲངས་འོང་ནི་རེད། ད་དྲངས་འོང་བའི་གསོ་སྐྱོང་ཡིན་ནི་ཅན་པོ་ཨ་ཆོ་དྲུང་ཡིག་སྨོན་ལམ་ཅན་པོ། དེ་གི་ད་ཨ་ཁུ་དཀོན་མཆོག་ཅན་པོ། འདི་ཅན་པོ་རེད། ང་ན་བླ་བྲང་དགོན་པ་གི་ད་སུ་ཟིག་ཨ་ཆོ་སློབ་མ་ཟིག་སོང་ན་ཨ་ཁུ་ཟིག་སོང་ན་ཡིག་གཟུགས་སྦྱང་དུས་ད་སོ་ཨ་ཁུ་དཀོན་མཆོག་ཟེར་བ་ད་སོང་། ད་ཨ་ཁུ་དཀོན་མཆོག་ཟེར་བ་སོང་དུས་རྫ་ཚ་ནས་ཨ་ཁུ་དགུང་ལོ་བགྲེས་གི། ང་ཡིན་གྱི་ན་ཤིང་གི་སྟེང་འབྲི་ག་བཅུག་ནི་རེད། རྫ་ནས་གི་ནས་ད་ཤོག་ཟིག་གི་ངོ་ཨ་ཁུ་ཅིག་བྲིས་དང་ལག་བཞག་དང་ད་ཅོ་སོང་འདི་སྦྱང་ཟེར། དེ་ཡིན་དེ། ང་ཡིན་གྱི་ན་ད་མ་རེད། ང་ཆོ་འདྲ་ཟིག་མཚོན་གྱི་ན་ཐོག་དང་པོ་འགྱོ་དུས་ད་སོ་ཀ་ཤིང་སྟེང་བྲིས་ནི་རེད། ང་སོ་སྤྱིར་གི་སློབ་མཐར་ཕྱིན་སའི་ཤོག་གུའི་ངོ་འགྲོ་མ་མྱོང་། ཀ་ཤིང་སྟེང་བྲིས་ནི་ལོ་བཞི། ཀ་ཤིང་སྟེང་བྲིས་ནི། དབུ་མེད་དབུ་ཅན་གཉིས་ཀ་མི་ལན་ཛ་ངར་སྐབས་ཀྱང་ཁ་མ་ཉན། དེའི་ཐ་སོ་ཅིག་གི་ཡིག་གཟུགས་དུ་རྩ་ཡ་ཟིག་ནོ་ར་ཅང་མ་ཤེས་ཟིག་ད། དོན་དམ་པའི་ཨ་ཡ་ད་འདི་མི་གི་སྐད་མོ། བ་མ་ཡི་ཤ་ཚེ་ཤིང་ཟིག་གི་དང་ཤོག་གི་ངོ་རང་འབྲི་ག་མི་འཇུག་གི། ཨོ་ཏོ་བསམ་མེད། དེ་ཡི་མ་བྲིས་ཟིག་ཨ་ཁུ་དཀོན་མཆོག་ཟེར་ནས་ཁྲིད། ཨ་ཁུ་དཀོན་མཆོག་ད་གི་རྩེ་དྲུང་དེའི་སློབ་མ་ཡིན་གོ། དྲུང་ཡིག་སྨོན་ལམ་ད་དགེ་རྒན་གཅིག་ཡིན་གོ། ལ་ལ་འཐེན་སུག་བྱ་སུག་གི་སྟེང་ནས་གཉིས་ཀ་མི་མཐུན་གྱི་ཡོད། དེ་དུས་ཨ་ཁུ་སྨོན་ལམ་གི་ཡིག་གཟུགས་གི་དཔེ་ཆ་འདི་ཧབ་བཏང་གོ། ལོག་སར་སྤྱི་ནོར་ཟེར་རྒྱུ། ད་ཤོག་གི་ངོ་ན་ཡོད་ནི་རེད། ཐིག་ཡག་ནི་རེད། ད་གི་སྨྱུག་ཁ་ད་ཁ་ཚང་བོ་བྲིས་ཡོད་ནི་རེད། དེ་ལྟ་རྒྱུ་དགའ་གི་མོ་སློབ་མ་ཡིན་གྱི་ན། ཁ་ཚང་བོ་ཏག་ལོག་གི་བལྟས་དེ་རྒྱུ་ན། ཨ་ཁུ་དཀོན་མཆོག་གི་ཐ་རག་བྱ་སུག་དང་འཐེན་སུག་གི་སྟེང་ནས་དེ་ད་མི་འདྲ་ཆོག་ད་ཡིན་མཚམས་མཚམས་ཨ་ཁུ་དཀོན་མཆོག་ག་ད་ཡིན་འདྲ་རྒྱུ་ཟིག་ད་མི་ཤེས། ང་དགེ་རྒན་གི་ཁྲིད་དུས་འདི་ཟེར་གི། འདི་ར་དེ་མོ་ལ་མ་ཡང་འདི་ཟེར་བ་ནན་སོག་གི། ད་ང་གཉིས་འདི་གང་དག་གོ་དེ་ནི་མི་ཤེས། ང་གཉིས་ཀྱིས་དུ་བྲིས་ཡོད་རྒྱུ་ད་དེ་རེད་ཟེར། དེ་མོ་གི་ད་གི་ཁུར་གི་རྒྱུན་ནི་འགྲོ་དེ་བཟུང་བ་ནི་དེ་མོ་རེད། དབུ་མེད་ཡིན་གྱི་ན་ར་ད་དུ་ཅིག་རྡོར་གི་ཨ་ཁུ་ཡེ་ཤེས་ཟེར་གྱི་ཟེར་བ་ནི་རེད། ཨ་ཁུ་ཡེ་ཤེས་དེ་ཡ་མཚན་གི་ཨ་ཁུ་ཡང་ཡིག་གཟུགས་ད་དུ་བྲིས་ན་ངར་བ་རེད། དེ་ཡི་ད་གི་འདི་ཡོད་ནི། ངང་གི་ཁྲིད་རྒྱུན་དུ་དེ་ཡི་ཡོད་ནི། རྫ་ནས་ཡིན་ན་ར་དགོན་པའི་ནང་ད་དུ་ན་ཡོད་ནི། དེང་སང་ཡིན་གྱི་ན་ར་དགོན་པ་དེ་དུ་སྐྱབས་འཇུག་ད་དུ་ཆི་ཟིག་འབྲི་དགོས་ན་ཡིག་གཟུགས་མཁས་པ་ཟིག་གི་འབྲི་དགོས་ནི། འོན་ཀྱང་ཡིག་གཟུགས་མཁས་པ་དེ་ཡང་ཆི་ཟིག་དགོས་ནི་རེད། ཨ་ཆོ་ཡི་གེ་དག་ཆ་ཡོད་པའི་ངེས་པ་མེད་གི། ང་ཡིན་གྱི་ན། ཡིག་གཟུགས་ཁོ་ན་མཁས་ནོ་མ་གཏོགས། དག་ཆ་དང་འདྲ་མི་ཧྲ་ས་ར་བ་གི། ཡིག་གཟུགས་ཡག་པ་ཡག་པ་འབྲི་ནོ། འོ་དེ་མོ་རེད། དེ་ཡི་འབྲི་དགོས་ནི་དེ་མོ་གི་ད་གི་སྲོལ་དུ་ཡོད་ནི་རེད། ཀན་སུའུ་ནང་བསྟན་སློབ་གྲྭ་ལྟ་བུ་ཡིན་གྱི་ན་ད་རུང་དེའི་སྲོལ་དུ་ཡོད། འབྲི་དགོས་ནི་མང་ང་ཡོད། ན་ནིང་ཨ་ཆོ་ད་གི་བསང་ཆུ་རྫོང་གི་འདི་ཨ་ཆོ་ད་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་རྟ་མགྲིན་སྐྱབས་ཟེར་གོ་ནོ། འདི་ད་གི་འདི་འགོ་གཙོ་ཡིན་དུས་ད་སོ་ཡིག་གཟུགས་གི་དཔེ་ཆ། ཨ་ཆོ་ཆུ་ཤིང་བསྟན་བཅོས་ལ་སོགས་པ་མང་ང་ཡིག་གཟུགས་པ་མང་ང་ཡང་འབྲི་ག་བཅུག་དེ་ཡི་དཔར་སྐྲུན་བཞག་གོ་ནོ་དེ་རེད། དེ་རྒྱུན་བཟུང་། རྫ་ནས་ཨ་ཁུ་སྨོན་ལམ་གི་རྗེས་དྲན་ཁང་ཟིག་ར། ད་གི་འབོ་ར་ན། དངོས་སུ་ཚུགས། དེའི་ནང་ན་ད་ཨ་ཁུ་སྨོན་ལམ་གི་སློབ་མ་མཁས་པ་མང་ང་གི་བྲིས་ད་དུ་ཡོད་ནོ་དེ་རེད། དེང་སང་ཨ་ཆོ་ད་གི་འདི་གཙོས་དགེ་ཐོན་སློབ་གྲྭ་གི་དགེ་རྒན་སངས་རྒྱས་བཀྲ་ཤིས་ཟེར་ནི་ད། སངས་རྒྱས་བཀྲ་ཤིས་དེ་ར་ཨ་ཁུ་སྨོན་ལམ་གི་སློབ་མ་ཡིན་གོ། དེ་ལ་སོགས་པའི་བྲིས་ནོ། ད་ག་ད་ང་ན་ད་གི་འདི་ཨ་ཆོ་སྨན་ཤོག་གི་མི་རིགས་སློབ་གྲྭ་གི་དེའི་དགེ་རྒན་རྡོར་པ་ཁ་ཆག་ཟེར་གོ་རྒྱུ་དེ་ད་སུ་ར་ད་གི་མང་ང་འབྲི་གོ་ནོ་དེ་རེད། ད་གི་བརྒྱད་པ་ཚེ་རིང་དོན་གྲུབ་ཟེར་ཡང་ཨ་ཆོ་བླ་བྲང་ས་ན་ཡིག་གཟུགས་འབྲི་ནོ་ཟེར་གོ་ནོ་དེ་རེད། ད་གི་དེ་ཁོ་ཚེ་ཚུལ་ཁྲིམས་དེ་སུ་ར་ཡིག་གཟུགས་ཞིག་གི་ཡག་པ་འབྲི་ནི་རེད། ཡིག་གཟུགས་ཞིག་གི་ཡག་པ་འབྲི། ཡ་མཚན་ཡག་པ་འབྲི་ནི་དེ་མོ་ཡིན། དེ་ཡི་ད་གི་ཨ་ཅོ་ད་གི་ཡིག་གཟུགས་མཁས་པ་དེ་མོ་མང་ང་ཡོད། དེའི་རྒྱུན་དུ་མང་ང་ཡོད་གི། ང་ཆོའི་སློབ་གྲོགས་ཟིག་དེང་སང་མཐོ་རིམ་ནང་བསྟན་སློབ་གྲྭའི་ནང་ན་དགེ་རྒན་ཡིན་ནོ་དེ་སྐལ་བཟང་བློ་གསལ་ཟེར་ཨ་ཁུ་ཟིག་སྐལ་བཟང་བློ་གསལ་ཟེར་དེ་སུ་ར་ཡིག་གཟུགས་ཤིག་ཡོད་ག་འགྲོ། ང་ར་ང་ན་ཡིག་གཟུགས་ཙི་གེ་ཟིག་བྲིས་ན་བ་ཡ། བ་ཡ་དེ་ར་རྫ་ནི་ཨ་ཅོ་ལྕགས་སྨྱུག་གི་བྲིས་བཏང་། གང་བི་ཅན་པོ་འདི་གི་བྲིས་བཏང་། དེ་གི་བྲིས་བཏང་དུས་ནི་ལད་རྒྱུ་ད་དེར་ཡིག་གཟུགས་དེ་ལད་རྒྱུ། བར་ཚིག་ཟིག་ག་དེ་གི་ས་ཆ་རྡོ་ཤ་ཡི་བཞག་དུས་ཡིག་གཟུགས་དེ་མི་ཡོང་། དེ་མི་ཟེར། ད་ཨ་ཅོ་འདི་ས་འདི་སོང་མཚོན་གྱི་ན་ཉི་མ་དགོན་པའི་ནང་ན་ཨ་ཁུ་འཇམ་དབྱངས་སྦྱིན་པ་ཟེར་གྱི་ཟིག་དང་བསྟན་འཛིན་རྒྱ་མཚོ་ཟེར་གྱི་ཟིག་གཉིས་ཀ་ཡིག་གཟུགས་ཡ་མཚན་འདྲ། ལན་ཛ་དང་བཅས་པ་དབུ་ཅན་དབུ་མེད་ལན་ཛ་དང་བཅས་པ་ཡ་མཚན་ཡོད་པ་འབྲི་ནི། འོ་དེ་མོ་ཡིན། འོན་ཀྱང་དེ་ཡི་ད་གི་འབྲི་ནི་མང་ང་ཡོད་ནི། ཡིག་གཟུགས་དེ་ཡི་ད་གི་ཨ་ཆེ་བོ་འབྲི་ནི་མང་ང་ཡོད་ནི། དེ་ཡི་ད་རིམ་གྱིས་ཨ་ཆེ་བོའི་ནང་ནས་ར་ཡིག་གཟུགས་དང་དེ་དར་རྒྱུ་ན་ཡག་ནི་རེད། ཨ་ཆེ་བོ་ཡིན་རྒྱུ་ན་ར་ཡིག་གཟུགས་སྨྱུག་ཁ་སྐོར་ལྕགས་མོ་མ་ཤེས་ན་ར། སྨྱུག་རིམ་ལྟར་གི་སམ་བྲིས་ངོ་ཅིག་བྲིས། སློབ་མ་ཡིན་རྒྱུ་ན་ར་སློབ་མ་མིག་དཔེ་ཟིག་སྟོན་ཐུབ། དེ་ཡིན་རྒྱུ་ན་ཨ་ཆེ་བོ་ཡག་གམ། སམ་བྲིས་ངོ་གི་ཡིག་གཟུགས་དེ་ཡག་ན་ར་ཞིག་ར་གམ། སྔ་ན་ཨ་ཆེ་བོ་དགེ་རྒན་ཚེ་རིང་དོན་གྲུབ་རེབ་གོང་གི། ད་མ་ཧྲུའུ་དང་ནོ། འདི་ཞིག་གི་སམ་བྲིས་ངོ་ཡིག་གཟུགས་བྲིས་ན་ཡག་གམ་བྲིས། ད་གི་ཨ་ཆེ་བོ་དགེ་རྒན་སྒྲོལ་མ་སྐྱབས་འདི་སུ་ཡ་མཚན་ཡག་གམ་བྲིས། སམ་བྲིས་ངོ་བྲིས་ན། ད་ཡིན་དུས་སྔ་ན་ཨ་ཆེ་བོ་དགེ་རྒན་ཨ་ཁུ་ཚུལ་ཁྲིམས་ལྟ་བུ་མཚོན་རྒྱུ་ན་སློབ་མ་ཁ་ཚང་ངོ་། བར་ཚིག་ཟིག་ག་དེ་སློབ་མ་ཁ་ཚང་ངོ་ཡིག་གཟུགས་དང་ཨ་ཁུ་ཚུལ་ཁྲིམས་གི་ཡིག་གཟུགས་ག་རིགས་ཁ་ཟིག་དེ་མོ་ཟིག་གི་ལོག་རྒྱུ་ནི། ད་དགེ་རྒན་དུ་ནན་ཏན་ཡིན་ནི་དེ་བྲིས་དུས་ཐ་སུ་སློབ་མས་དེའི་ལམ་མོ་ཡི་བོར་གི་ཡིག་གཟུགས་དུ་དེ་རིགས་ཁ་ཟིག་གི་ལོག་རྒྱུ། དགེ་རྒན་ན་ད་ན་འདི་ན་མེད་རང་ད་ལྟ་ཨ་ཆེ་བོ་དེ་ཡི་ཁྲིད་གཏོང་ད་ར་བར་ཚིག་ཟིག་གི་ནི་སློབ་མས་ར་དེ་དང་དོད་ནི་འགྲོ་མི་ཡིན་ད་གི་ད་སོགས་ཤིག་གི་འཛིན་རྒྱུ་ན་ར། དཔེར་འཇོག་རྒྱུ་ན་དོ་ཚིགས་དེ་རིང་མཐོ་རྒྱུགས་གི་ཐ་སུ་ང་ཆེ་བོ་ཀླུ་ཆུ་སོང་ནི། ཀླུ་ཆུ་ཡིག་གཟུགས་ངོ་ནོ་སློབ་མ་ཆོག་ཞིག་ར། ཨ་ཆེ་བོ་ཁེ་རེ་སྨྱུག་ཁ་བསྐོར་རི་དེ་གོ་ནི་མ་རེད་ད། དགེ་རྒན་ཚང་མས་ཡིག་གཟུགས་དེ་ཡག་དགོ་ཟེར་དེ་འདི་ཡི་བཏང་ནོ། གལ་སྲིད་རྒྱུགས་ལེན་དགོ་རྒྱུ་ན་ར་རྒྱུགས་ཤོག་གི་ངོ་དེ་བལྟས་ན་ར་ཅིག་ཉམས་ཅིག་སེ་ཡོད་ནི་ཡིག་གཟུགས་ཟེར་དེ་མི་ཟིན་འགྲོ། ཨ་ཆེ་བོ་འདི་ཙན་ནི་སྡེ་བའི་ད་ཤ་ཚིག་གི་ད་ཟེར་གོ། ད་ནང་དོན་དེ་ལ་ནོག་རྡོ་སྒྲུང་ཡིག་གཟུགས་ཡག་ཅིག་བལྟས་དུས་གི་ནི་ཁོ་འདྲ་ཆ་ཇོ་ཆ་གི། ད་ར་ཀ་ཤང་ཀ་ཡར་མར་ར་ཆོག་རྡོ་ནི། ཨ་ཆེ་བོ་ཞིག་ཟེར་གྱི་བཟོ་ད་མི་དང་དུད་འགྲོའི་སུག་རྗེས་མི་བྱེད་པ་ཟེར་གྱི་བཟོ་ད། ཨ་ཆེ་བོ་མི་དང་དུད་འགྲོའི་སུག་རྗེས་མི་བྱེད་པ་གི་ལོག་དུས་ད་འགྲིག་གོ་ནི་མ་རེད། ད་ཅོ་བསྟན་བཅོས་རྩོམ་ན་ངན་གྱི་ན་ཡིན་ད་མིན་ད་ད་གི་སྙིགས་དོག་གི་ལས་ཡང་ཅུང་ཟད་བྱང་གོ་གི་ཙི། ད་འདི་རང་ཉིད་ད་ལྟོས་ཡི་བཤད་ནི་རེད། དེ་རེད་མ་གཏོགས་ངན་གི་མཁས་པ་ཆེན་པོ་ཡིན་གྱི་ན་སྙིགས་དོག་གི་ལས་ཡ་དེ་འདྲ་མ་བྱང་རུང་གྲོང་ཡི་གོ་ནི་རེད། དཔེར་འཇོག་རྒྱུ་ན་ཀིར་ཀི་འདི་ཡིས་ད་གི་བཤད་གི་ད་ཚིག་གི་ལོ་ཐོག་གི་བཤད་གི་འདུག་རྒྱུ་ཟིག་གི་གྲོང་ཡིག་གི་དེ་ན་ཡིག་ཟིག་ཡ་ཧ་བའི་དེ་ཡིས་དེ་འཕྲོ་ཡོང་བའི་ཆོ་འདི་ཨ་རེད་ཙི། སྟོན་ནི། འོ་དེ་མོ་ཡོད་ནི་རེད། གྲོང་ཡིག་པ་གི་བྲིས་ནི་རེད། ཨ་ཅོ་འོ་དེ་མོ་བཤད་རྒྱུ་ཡོད་གི་མོ། འོ་བོ་དོང་པཎ་ཆེན་ན་ར་ད་གི་མཆོད་རྟེན་ན་སྐོར་ར་ཡིན་དུས་ཕྱོགས་བཞི་བོ་ན་གྲོང་ཡིག་བཞི་ཡོད་ནི་རེད། བསྟན་བཅོས་དེ་མོ་མང་ང་ཟིག་བྲིས་བཏང་ནོ། ཕྱོགས་འདི་ཐོན་དུས་ད་སོ་བསྟན་བཅོས་ཟིག་བཤད་བཞག་དུས་དེ་ཟིན་བྲིས་ཧར་བཏང་ནི་རེད། ག་ན་ཐོན་དུས་མ་ཡིག་ཟིག་བཤད་བཏང་། ག་ན་ཐོན་དུས་མ་ཡིག་ཟིག་སྐོར་ར་བཏང་ཚར་དུས་བསྟན་བཅོས་བཤད་ཚར་དོན་ནི་རེད། འོ་དེ་མོ་ཡིན་ནི་རེད་ཟིག་བཤད་རྒྱུ་ཡོད་གི། ད་ལྟ་ཁོ་བདེན་མིན་ཅི་ཆ་དང་འོན་ཀྱང་ཆི་ཟེར་ཟེར་རྒྱུ་ན་ཆེ་བོ་གྲོང་ཡིག་གི་འདེབས་གོ་ནོ་ཁོ་ཐག་ནི་རེད། བསྟན་པའི་སྒྲོན་མེ་ལ་སོགས་པའི་གསུང་འབུམ་མ་ལྟ་རྒྱུ་ན་ར་ཆེ་བོ་ཡི་གེ་བ་ཟེར་རྒྱུ་ཟིག་ཡོད་ནོ་དེ་གྲོང་ཡིག་རེད། ད་ངས་ཡིན་རྒྱུ་ན་དེ་ཡི་གྲོང་ཡིག་ཡོད་ནི། ད་ག་ད་ཆེ་བོ་སྙིགས་དོག་གི་ལས་ཡང་ཙི་གེ་ཟིག་བྱང་གོ་གི་ཟེར་གོ་ནོ། བློ་ཁ་ཙི་གེ་ཟིག་ཕྱོགས་གོ་གི་ཟེར་གོ་ནོ། དེའི་རྒྱུ་མཚན་དེ་རེད། ཡོན་ཏན་དང་ལྡན་པ་གཞིར་བཅས་ཀྱི་སྟེང་དུ་གང་བརྩམ་རྒྱུའི་ཆོས་ཀྱི་ཚིག་དོན་ལ་མཁས་པ་དང་ཟེར་གོ་གི། ད་ཡིན་ད་མིན་ད་རྩོམ་རྒྱུ་དེ་མཁས་དགོས་ནི་རེད། དཔེ་འཇོག་རྒྱུ་ན། ལམ་རིམ་གྱི་སྐོར་གྱི་གཅིག་འབྲི་རྒྱུ་ན་རང་གི་ལམ་རིམ་གྱི་གོ་དོན་དེ་ཡ་མཚན་ཟིག་ཤེས་དགོས་ནི་རེད། ད་ང་ན་མཚོན་རྒྱུ་ན། དཔེར་ན་ཆི་ཟིག་རེད་ཟེར་རྒྱུ་ན་སྟོང་ཉིད་ཀྱི་ལྟ་བ་གི་སྐོར་གྱི་རྩོམ་ཟིག་འབྲི་རྒྱུ་ན། རང་ཉིད་ཀྱི་དེའི་སྐོར་ཡ་མཚན་ཟིག་ཤེས་དགོས་ནི་རེད། དེ་མཁས་དགོས་ནི་རེད། ཡང་ན་ཆི་ཟིག་རེད་ཁྱོད་བརྡ་སྤྲོད་ཀྱི་སྐོར་ཟིག་འབྲི་རྒྱུ་ན་ར་བརྡ་སྤྲོད་དེ་རང་ཉིད་ཀྱིས་ཕུན་སུམ་ཚོགས་པ་ཟིག་ཤེས་དགོས་ནི་རེད། རང་ཉིད་དྲ་ཧ་མིག་པའི་ནང་སོང་ནི་འདྲ་ཟིག་ཡིན་ནི། དེ་འདྲ་མི་ཤེས་ནི། འོ་དེ་མོ་ཟིག་གི་དེའི་བསྟན་བཅོས་དེ་རྩོམ་རྒྱུ་ཟེར་ན་དགོད་རྒྱུ་ཡོང་རྒྱུ་ཡིན་ནི་རེད། དཔེར་འཇོག་རྒྱུ་ན་དགག་པ་མང་བརྒྱབ་གཏོང་ག་མ་རིག་ཡ་མ་ཤེས་ཡ། དགག་པ་མང་བརྒྱབ་གཏོང་རྒྱུ་དེ་ཡོད་གི་མོ་རེད། དཔེར་འཇོག་རྒྱུ་ན་ཆི་ཟིག་རེད། སངས་རྒྱས་ཆོས་ལུགས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་གནད་ཁ་ཚོད་ཙམ་ཟིག་ར་མི་ཤེས་ནི་ཟིག་གི། དེ་འགྲིག་གི་མེད་གི། ཤཱཀྱ་ཐུབ་པས་གཅིག་གཅིག་གཅིག་འགྲིག་གི་མེད་གི། ཙོང་ཁ་བས་གཅིག་གཅིག་གཅིག་འགྲིག་གི་མེད་གི། འཇམ་དབྱངས་བཞད་པས་གཉིས་གཉིས་གཉིས་འགྲིག་གི་མེད་གི། དེ་འགྲིག་གི་ཡོད་མེད་ཁྱོད་དེ་བཤད་རྒྱུ་མི་ཤེས་གི། མ་ཤེས་ཚིག་གི་ཁྱོད་འདི་བཤད་ས་མི་འཇོག་གི། སྤྱིར་གི་དེ་ཟེར་རྒྱུ་མྱི་མང་ང་དགའ་ཁ་འདྲ། དཔེར་འཇོག་རྒྱུ་ན་ཁར་སང་གི་ཁྱོད་གློག་བརྙན་དབུགས་ལྒང་ལྟ་བུ་རེད། དེ་ར་ཅི་དེ་བཏང་དུས་ལ་ལ་གི། ད་སངས་རྒྱས་ཤཱཀྱ་ཐུབ་པ་མཐོང་ཆུང་དུ་གོ་ཡི། སངས་རྒྱས་ཆོས་ལུགས་གཅིག་གིས་གཅིག་ག་མཐོང་ཆུང་ཟིག་མེད་གི་མོ། རང་གི་མ་བལྟས་ཟིག་མ་བལྟས་ཚིག་གི་ད་དུ་མཐོང་ཆུང་ཡི་མ་ཡི་ད་གོ་གཅིག་ག་མི་ཤེས། དོན་དམ་པའི་མཐོང་ཆུང་ཟིག་གཅིག་གཅིག་ག་ཡི་མེད་གི། རང་ང་བསྐྱུར་བཞག་གོ་ད་སྤྱི་ཚོགས་གི་སྣང་ཚུལ་ཟིག་གི་སྐད་དུ་ཡི་འདི་ཟིག་གི་དང་ནང་མི་གཅིག་ག་མེད་གི། དེ་ཡང་མཐོང་ཆུང་ཡི་ཟུར་ཟ་ཡི། དེ་ཟེར་རྒྱུ་མྱི་ཁ་ཚང་དགའ་གི་མོ། ད་ཡི་མཛངས། དེ་ཤི་ད་ར་ཆོས་ཤེས་བྱ་རྒྱུ་དེ་གལ་ཆེན་པོ་རེད། ད་ག་ད་འདི་ནས་བརྩམ་རྒྱུའི་ཆོས་ཀྱི་ཚིག་དོན་ལ་མཁས་པ། ལྷག་པའི་ལྷའི་གནང་བ་ཐོབ་པ། ད་ངས་ཡིན་གྱི་ན་ཆོས་ད་ག་ལྷག་པའི་ལྷ་གི་གནང་བ་ཐོབ་པས། ད་ཁྱོད་འདི་མོ་ཟིག་རྩོམ། ལྷག་པའི་ལྷ་གི་རྗེས་སུ་བཟུང་། དེ་ཡིན་འདི་ཡི་རྒྱུ་ནི། དཔེར་ན་རྗེ་རིན་པོ་ཆེ་གི་ར་སྟོང་ཉིད་ཀྱི་ལྟ་བ་རྟོགས་དུས་ད་སོ་རྗེ་བཙུན་འཇམ་པའི་དབྱངས་ཀྱི་གནང་བ་ཐོབ་ནི། དེ་ཡི་བཤད་སྲོལ་ཡོད་ནི། ལྷག་པའི་ལྷའི་གནང་བ་ཐོབ་ནི། གང་ཟག་རང་ག་བ་ཟིག་ཡོད་རྒྱུ་ཟིག་མ་རེད། ལྷག་པའི་ལྷ་གི་གནང་བ་ཐོབ་རྒྱུ་ཅང་ཡོད་ས་ཟིག་མ་རེད། ཨ་ཆེ་བོ་ལྟ་བུ་ཟིག་ལྷག་པའི་ལྷ་གི་གནང་བ་ཟིག་ཐོབ་རྒྱུ་གང་ཡིན། གཏན་ནས་ཡོད་ནི་མ་རེད། དེའི་འཕྲོ་ནས་ཆི་ཟིག་དགོས་ནི་རེད་ཟེར་རྒྱུ་ཟིག་གི། བླ་མ་བརྒྱུད་པའི་མན་ངག་ལྡན་པ། བརྒྱུད་ལྡན་བླ་མ་གི་མན་ངག་དགོས་ནི། གཅིག་ནས་གཅིག་ག་བར་མ་ཆད་པ་བརྒྱུད་དེ་ཡོང་ནི། ཐམ་གོང་ནས་ཟེར་གོ་ནོ་ཨ་ཆེ་བོ་བོད་འདི་ཆི་ཟིག་ག་མཐོང་ད་གི་མཐོང་ཆེན་ཡེད་ནི་རེད་དུ་ཟེར་རྒྱུ་ཟིག་གི། ཁྲིད་རྒྱུན་ན་མཐོང་ཆེན་ཡེད་ནི་རེད། ཁྲིད་རྒྱུན་ཞལ་ཤུལ། འོ་ཡ། བླ་མའི་མན་ངག་དེ་གཙོ་བོ་ཡིན་ནི་རེད། དཔེར་འཇོག་རྒྱུ་ན། སྔ་ན་མང་ང་གི་ད་གི་སློབ་ཁྲིད་ཡེད་ཚུལ་གི་ད་གི་འདི་ཡིན་ནི་རེད། སློབ་ཁྲིད་ཡེད་རྒྱུ་དེ་ཁིར་ཀ་དགེ་རྒན་གི་ཟུར་གི་སློབ་ཁྲིད་དུ་ཐོབ་བཏང་ནི་ཟིག་མིན་ཚིག་གི་ཁྲིད་ནི་མ་རེད། ཆི་ཟིག་ག་མི་ཁྲིད་ནི་རེད་ཟེར་རྒྱུ་ཟིག་གི་ཁོ་ཁྲིད་རྒྱུན་མེད་ཟེར། དེ་ཆི་ཟིག་ག་མེད་ཟེར་རྒྱུ་ན། བརྒྱུད་ལྡན་བླ་མ་གི་ཞལ་ཤུལ་དུ་ཡོད་ནི་མ་རེད། གཅིག་ནས་གཅིག་ཏུ་ཟམ་མ་ཆད་པར་བརྒྱུད་དེ་ཡོང་ནོ་ཡིན་ནི་མ་རེད། དཔེར་ན་སུམ་རྟགས་ལྟ་བུ་ཟིག་མཚོན་ནས་འཇོག་རྒྱུ་ན། འུ་ཆོ་བོ་གཏུགས་སྲོལ་ཡིན་རྒྱུ་ན། ཐོན་མི་སམ་བྷོ་ཊ་གཏུགས་ཟེར་གཏུག་གོ་ནི་རེད། འོ། ཐོན་མི་སམ་བྷོ་ཊ་གི་སློབ་མ་འདི་ཁྲིད་ནི་རེད། དེས་དེ་ཁྲིད་ནི་རེད། དེས་དེ་ཁྲིད་ནི་རེད། དེས་ཁོའི་བླ་མ་གི་བར་དུ་ཁྲིད་དེ་ཡོང་ནི་རེད། དེ་ཡི་གཏུག་གོ་ནི་རེད། ཆུ་མགོ་གངས་ཆུ་མགོ་སངས་རྒྱས་ཟེར་གོ་ནི་དེ་མོ་ཟིག་གཏུག་གོ་ནི་རེད། དེ་མིན་དུས་ད་སོ། ད་དེ་ཞལ་ཤུལ་དང་མན་ངག་མང་ཡོད་ནི་མ་རེད། མེད་ཚིག་གི་ད་ཆི་ཟིག་རེད་ཟེར་རྒྱུ་ན་ལོག་བཤད་ཡེད་གཏོང་རྒྱུ། འོ། དེ་མོ་མང་ཡོད་ནི་རེད། དེ་རྩོམ་གོ་ན་ར་ཡིན་ཡིན་ན་ཡིན། དཔེར་འཇོག་རྒྱུ་ན། འུ་ཆོ་ཁྲིད་རྒྱུན་དུ་མེད་ཚིག་གི། ཆོས་དུ་གཅིག་གི་བརྒྱུད་དེ་དེ་ཡོང་ནོ་གི་འུ་ཆོ་ད་གི་ཞལ་ཤུལ་དུ་མེད་ཚིག་གི། ཡིན་ཡིན་ན་ཡིན། དེ་བཤད་མི་དགོས། དཔེར་ཟིག་འཇོག་རྒྱུ་ན་འུ་ཆོ་ད་གི་གོང་དུ་བཤད་ནོ། སུམ་རྟགས་ཟིག་ལྟ་བུ་ཟེར་ན་ར་འུ་ཆོ་དེ་དགོས་གི། འུ་ཆོ་ལ་ལ་ཟིག་གི་དེ་ཟེར་གོ་གི་མོ་ཡ། པྲ་ཏིའི་སུམ་རྟགས་ཟེར་རྒྱུ་ན། ང་པྲ་ཏིའི་སུམ་རྟགས་གི་ཁྲིད་རྒྱུན་འདི་གཅིག་ནས་ཐོབ་ན། དེ་ཡི་ད་གི་བཤད་གོ། དཔེར་ན་སྒྲ་རིག་པ་ཟིག་ཁྲིད་རྒྱུ་ན། དཔེར་ན་མཚམས་སྦྱོར་ལྔ་པ་ཟིག་ལྟ་བུ་ཁྲིད་རྒྱུ་ན། འོ། ང་སྔ་ན་དགེ་རྒན་གཅིག་གཅིག་གཅིག་གི་མདུན་ནས་ཐོབ་ན། དེ་གཅིག་ནས་ཐོབ་ནི་རེད། དེ་ར་ཡ་ར་རིམ་པ་རིམ་པ་ཡེ་གཏུག་གི་འཇོག་རྒྱུ། དེ་ག་ད་དམུ་དགེ་བསམ་གཏན་ཚང་གི་འུ་ཆོ་བློ་གསར་འཇུག་ངོགས་དུ་རྩོམ་དུས་ད་སོ། ཁོང་རིག་གི་གསུང་བཤད་གི་ནང་ན་དཔེ་ཁྲིད་ཡེད་གོ་དུས་དེ་ཟེར་གོ་གི། ཁོང་གི་འདིའི་ནང་ང་ཞལ་ཤུལ་མང་ང་བཞག་བཞག་ཡོད། དེ་འཇོག་བྱ་པོ་ཆི་ཟིག་གི་ཡིན་ཟེར་རྒྱུ་ན། དེང་སང་ད་བོད་གི་རིག་གནས་འདི་ཉམས་སོང་ནི་རེད། ཉམས་སོང་ན་ཕྱིར་ར་སླར་གསོ་ཡེད་དགོས་ན། སྔ་ན་དགེ་རྒན་གི་ཁྲིད་རྒྱུན་གི་ནང་ནས་ཞལ་ཤུལ་ཁྲིད་དུས་མ་གཏོགས་མི་བཤད་རྒྱུ། འོ། འདི་མོ་གི་སྐོར་གི་མང་ང་ནང་ང་བཞག་བཞག་ཡོད། དཔེར་འཇོག་རྒྱུ་ན། ན་དེ་ཉིད་ད་འཇུག་སུ་གི་ཐ་སོ་ན། འུ་ཆོ་བསམ་གཏན་དང་པོ་ན་ཐམས་ཅད་མི་ལྕོགས་མེད་ན་དགའ་མ་གཏོགས་ཟེར་རྒྱུ་ཟིག། འོ། བཞག་བོ་ནོ་དེ་སོ་སྔ་ན་དགེ་རྒན་གི་ངག་རྒྱུན་འདི་ཡོང་ནོ། ཁྲིད་རྒྱུན་ལྟར་གི་འདི་ཡིན། དེ་ནང་ང་བཞག་ནི་ཟེར། སྤྱིར་གི་ཞལ་ཤུལ་གི་ཡོང་ནི། འོ། དེ་ཡིན་ཟེར། ད་ཆི་ཟིག་རེད་ཟེར་རྒྱུ་ན། དེ་གསང་བའི་བརྡ་མ་བརྡ་མེད་གི་ཟེར། ཡིག་ངོ་ཧ་བཞག་ནི་ཟེར། དེ་ཡིན་འདི་ཡིན་དང་། སྤྱིར་གི་ཡིན་རྒྱུ་ན་དགེ་རྒན་ན་གཏུག་དགོས་ནི་དེ་མོ་རེད། ང་སློབ་མ་ལ་ལ་གི་ནང་ན་དེ་མོ་ཟེར་ནི་ཡོད། ང་སྤྲིན་གྱི་ཕོ་ཉ་ཟིག་ཨེ་ཁྲིད་ཟེར་ནི་དེ་མོ་ཡོད། འོ། ཐང་མ་ཆ་ཟིག་ག་རེ་བ་འདོན་དགོས་ནོ། དགེ་རྒན་ང་སྤྲིན་གྱི་ཕོ་ཉ་ཟིག་མི་ཁྲིད་ད་ཟེར། སློབ་མ་ད་གི་དེ་ང་གི་སྔོན་གི་སློབ་མ་ཅན་པོ་དེའི་ནང་ན་ར་དེ་མོ་ཟེར་གོ་ནོ། ཁ་པར་གི་ལམ་ནས་ཅིག་ཨེ་ཁྲིད་ཟེར། ཨ་ཁུ་རེ་གི་ནང་ན་ར་དེ་ཟེར་ནོ། སྤྲིན་གྱི་ཕོ་ཉ་ཟིག་ཨེ་ཁྲིད་ཟེར། སྤྲིན་གྱི་ཕོ་ཉ་ཁྲིད་དེ་ང་ཁྲིད་རྒྱུ་མེད་ཟེར་གོ། ང་སྤྲིན་གྱི་ཕོ་ཉ་གི་ཁྲིད་རྒྱུ་མེད། དཔེར་ན་ཨ་ལགས་དོར་ཞི་གི་ཁྲིད་རྒྱུ་དེའི་ཁྲིད་རྒྱུ་ཟིག་བ་འགྲོ་འགྲིག་འདུག། ཨ་ལགས་དོར་ཞི་གི་འབྲི་རྒྱུ་ཟིག། ཨ་ལགས་དོར་ཞི་གི་ང་ན་ཁྲིད་ཟིག་ཡོད་རྒྱུ་ན་ཁྲིད་ན་ཆོག་གོ། ད་ང་གོ་བ་ལོན་དང་དེ་རང་གི་འདི་ཁྲིད་ཁྲིད་ཁྲིད། དེ་ཡི་ཐ་ར་ཅིག་བཤད་རྒྱུ་མ་གཏོགས་དོན་དམ་པའི་ཆི་ཟིག་ཟེར་རྒྱུ་ན། འུ་ཆོས་ཆོས་ཁུངས་བཙུན་པར་བསྟན་པ་ཅན་པོ་དེ་ད་ཡོད་གོ་ནི་མ་རེད། འུ་ཆོས་ལམ་རིམ་ཆེན་མོ་སུ་ནང་ན་དེ་མོ་ཟིག་ཡོད་ཀ། ཆོས་ཁུངས་བཙུན་པར་བསྟན་པ་དེ་ཁུངས་དེ་འདི་མོ་བཙུན་མོ་ཡིན། འདི་ནས་ང་ཡོང་ནི། འདི་ཡི་བརྒྱུད་དེ་ཡོང་ནི། གཅིག་གི་གཅིག་ཡ་ར་གཏུག་ཡིན་འཇོག་རྒྱུ་དེ་ཡོད་གོ་ནི་མ་རེད། འུ་ཆོས་སྲོལ་རྒྱུན་དེ་འདི་ཞིག་གི་སྟེང་དུ་ཡིན་ནི་རེད། མང་སྟེང་དུ་ཡིན་ནི་རེད། འུ་ཆོ་བོ་ཡིན་གྱི་ན་ར། རྒྱུན་ལྡན་དུ་བཤད་གོ་ནོ། སུམ་རྟགས་དག་གསུམ་རེད། འདི་མོ་གི་ཁྲིད་རྒྱུན་ཐོབ་ན་ཡ་མཚན་རེད། མེད་ན་འདི་ཁྲིད་རྒྱུན་ཐོབ་ན་ཅིག་ཧྲ་ནི་རེད། འཕྲོ་ནས་ན་བླ་བྲང་དགོན་པ་ལྟ་བུ། དེ་མོ་གི་ནང་ང་སོང་། དེང་སང་འུ་ཆོ་གྲྭ་བ་ཆུང་ཆུང་གི་ནང་ན་ར་རིག་གནས་ཁྲིད་གོ་ནི་མང་གི་མོ། ཁྲིད་རྒྱུན་དུ་ཐོབ་སྟངས་ཚིག་གི་འུ་ཆོ་དེའི་སྟེང་ནས་ཆི་ཟིག་རེད། འཆད་ཉན་ཡེད་དགོས་ན། དེ་འདང་རྒྱག་དགོས་ན། དེའི་སྒོ་ནས་དཔྱད་པ་འཇུག་དགོས་ན། རང་རང་ང་ཕན་ཐོགས་ནོ་དེ་འདྲ་ནི་མ་རེད། དེ་ཆི་ཟིག་ག་མི་འདྲ་ནི་རེད་ཟེར་རྒྱུ་ན། ཐམ་གོང་ནས་བཤད་གོ་ནོ་དགེ་རྒན་དེ་ཀུན་སློང་རྣམ་དག་ཡིན་ནི་རེད། འདི་ཕན་ཟིག་ག་ཐོགས་པ་འདི་གཅིག་ཨེ་ཤེས་ཡ་བསམ་རྒྱུ་བསམ་པ་དེ་ཡོད་ནི་རེད། དེ་ཡོད་ཚིག་གི་ད་མང་ང་ཤེས་ནི་རེད། ཕན་ཐོགས་ནི་རེད། དེ་གི་ད་འདི་ནས་བཤད་གོ་ནོ་འུ་ཆོ་ད་གི་བླ་མ་བརྒྱུད་པའི་མན་ངག་ལྡན་པ་ཟེར་གོ་ནོ་དེ་མོ་ཟིག་ག་གོ་དགོས་ནི་རེད། གང་རུང་ངམ་ཡང་ན་ཚེ། དེ་གི་ད་གདམ་ང་ཡི་དང་། དེ་ཆ་བོ་གཅིག་འདྲ་ཚེ། ད་ལམ་རིམ་ཆེན་མོ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བྱང་ཆུབ་ལམ་གྱི་སྒྲོན་མ་རྩོམ་དུས་ད་སོ། འདི་གསུམ་པོ་ཇོ་བོ་རྗེ་ཨ་ཏི་ཤ་འཛོམས་མོ་ཟེར་གོ་ནི་རེད། བརྩམ་བྱའི་ཆོས་ཀྱི་ཚིག་དོན་ལ་མཁས་པ་ཡིན་ཡིན་ན་ཡང་། ད་ ད་དེའི་ཐ་སོ་ཕྱི་རུ་ནཱ་ལེནྡྲ་གི་དགོན་པ་གི་པཎྜི་ཏ་500་གི་གཙུག་གི་ཏོག་ལྟ་བུ་ནང་ན་ཡོད་ནོ་ཡིན་ཟེར་གོ་གི། ཨོ་ཡ། ཐང་མའི་ཐང་མ། ལྷ་བླ་མ་ཡེ་ཤེས་འོད་དེ་བྱང་ཆུབ་འོད་གི་གདན་འདྲེན་ན། བོད་གི་བསྟན་པ་དག་ཐེར་ཡིན་ནི་གདན་འདྲེན་ན་སྔོག་དུས་ཐ་སོ། མ་ཡི་མི་དགོ། ཨོ་འདི་འམ་ཀ་ར་ད་གི་འདི་འདི་འམ་ཀ་ར་ཤི་རུ་མཇལ་ན། ཨོ་དག་གདན་ཟིག་ད་གི་ཨེ་འཁྲུངས་གི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་ན་འཁྲུངས་གི། རྒྱ་བརྩོན་འགྲུས་སེང་གེ་ལྷ་བ་སློབ་གཉེར་རི་ལོ་དགུ་ཟེར་བསྡད་བཏང་ཡག་གདན་དྲངས་མ་ཐུབ་ཟིན། རྫ་ནས་ནག་ཚོ་ལོ་ཙཱ་བ་སོང་བས་དེ་ཡག་གདན་དྲངས་ཡོང་ཟིན། དེ་ཡག་གདན་དྲངས་ཡོང་ན་ཆི་ཟེར་ཟེར་གྱི་ན། བརྩམས་བྱའི་ཆོས་ཀྱི་ད་གི་ཚིག་དོན་ལ་མཁས་པ་ཡིན་ཡིན་ན་ཡང་། དེ་ག་ད་ལྷག་པའི་ལྷའི་གནང་བ་ཐོབ་པ་ཡང་ཡིན་ནི་རེད། བརྒྱུད་ལྡན་བླ་མའི་མན་ངག་ལྡན་པ་ཡང་ཡིན་ནི་རེད། འདི་གསུམ་པོ་འཛོམས་མ་ཟེར་གོ་ནི་རེད། ད་འདི་གསུམ་པོ་མ་འཛོམས་མ་འདིའི་ནང་ནས་རེ་རེ་འཛོམས་རུང་ཆོག་ཟེར་གོ་ནི་རེད། བསྟན་བཅོས་རྩོམ་དགོས་ན། ཡང་ན་ད་རྗེ་རིན་པོ་ཆེ་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་གི་ནང་ན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར། ད་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་སློབ་སྐབས་སྔོན་མ་བ་ཆུ་སློབ་ཁྲིད་ཀྱི་ཚིག་ག་ཟིག་བཞག་ནི་རེད། ཡང་ཁྲིད་རྒྱུན་ད་དུ་ཅི་ག་མེད་གི། མེད་གི་ད་ར་ཨ་ཆུ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་འགྲེལ་བ་དེའི་སྟེང་ནས་ས་བཅད་བཀྲམ་མེད། ཡང་གོ་བ་ལོན་སྟངས་ལྟར་གི་ཨ་ཆུ་ཚིག་ག་ཟིག་ད་གི་སློབ་ཁྲིད་ཀྱི་ཚིག་ག་ཟིག་བཞག་ད་ཡི་སྟེང་ན། འདིའི་ནང་ནས་བཤད་གོ་རྒྱུ་ཆི་ཟིག་རེད་ཟེར་རྒྱུ་ན། གཅིག་ཡིན་ན་རྣམ་དཔྱོད་དགོས་གི། རིགས་ལམ་གྱི་སྒོ་ཕྲ་ཞིང་ཕྲ་བ་ཀུ་ཤ་གི་རྩེ་ལྟ་བུ་ར་མ་འདྲེས་འབྱེད་བྱེད་ཀྱི་ཁ་ཁ་སོ་སོ་ཡི་བྱེད་ཀྱི་རྣམ་དཔྱོད་དེ་ཤེས་རབ་ཁྱད་པར་བ་དགོས་གི། རྟགས་ཤིག་གི་གལ་ཆེ་གི། རིན་པོ་ཆེ་ཁུར་ཟིག་རེད་ཟེར་གོ་ནོ་དེ་རེད། དེ་ག་ད་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དགོས་གི། འདི་ད་དཔེ་ལྟའི་ཡི་གེ་ཡི་གེ་ཡོད་རྒྱུ་ཟིག་རེད། ཡོད་དུ་ཟེར་གོ་ནོ་འདི་དཔེ་ལྟའི་ཟེར་ན་འགྲིག་ག་རེད། ང་ད་སུ་ཡིན་གྱི་ན། མང་གི་དཔེ་ཀློག་དཔེ་ཀློག་ཟེར་གོ་གི། ད་དཔེ་ཀློག་ལ་འདི་བྱ་བོ་ག་འདྲ་ཟེར། ཨོ་ཡ། ང་ན་ཨ་ཆུ་བོད་སྐད་རྣལ་མ་བོ་ཡིན་གྱི་ན་དཔེ་ལྟའི་ཟེར་ག་འདྲ་ཟེར། དེ་དཔེ་ལྟའི་ཡིན་ནི་རེད་ཡ་ཟེར་གོ། དཔེ་ལྟའི་དེ་ད་ཡོད་དུ་ཡིན་ག་འདྲ་ཟེར། ཨོ་ཡ། དཔེ་ལྟའི་དེ་ཡིན་ནོ་དེ་ད་ཨ་ཆུ་ད་གི་འདི་ཡོད་གོ་མོ། ང་ན་ར་ཨ་ཆུ་དེ་བཤད་གི་ད་ད་ད་ར། ཨ་ཆུ་ང་ན་ལ་མོ་ཡོངས་འཛིན་ཚང་གི་ཏོག་སོང་ནི་རེད་ཟེར་བཤད་གོ་ནོ། ཉི་མ་ཐང་བ་ཤེས་རབ་སྦྱིན་པ་དང་ཀུན་མཁྱེན་འཇིགས་མེད་དབང་བོ་གཉིས་ཀ་དཔེ་ཆ་བལྟས་རྟོགས་པ་མཐོན་པོ་གི་ལོག་སོང་ནི་རེད། མྱི་ཚེ་གང་བོ་དཔེ་ཆ་བལྟས་བཏང་ནི་རེད། དཔེ་ཆ་བལྟས་ནོ་དེ་ཆུང་ཆུང་ཡིན་ནི་མ་རེད། ཀུན་མཁྱེན་འཇིགས་མེད་དབང་བོ་གི་དཔེ་ཆ་དེ་རྩོད་སྒྲུབ་ཡིན་ནོ་ར། དེ་དུས་གི་ལ་མོ་ཡི་ཨ་ཆོ་ཧྥུ་ཡིན་ཡེ་ཅེ་ཟི་ད་འདི་མི་ཟི་ཡོད་མོ། དྲི་བ་བཙལ་ཡི་དེ་གླ་བྱིན་ནི། དཔེ་རྒྱུན་དཀོན་མོ་ད་དེ་ཡོད་བཏང་ནས་དེ་གླ་མཐོན་པོ་བྱིན་ནི། བྲིས་ཡག་ག་བཅུག་དེ་ཡིས་ད་བླ་བྲང་དགོན་པའི་དཔེ་མཛོད་ཁང་གི་གཞི་དེ་དེ་ཡིས་བཏང་ནི་རེད། ཕྱོགས་གཞན་ན་ཧེམ་འདུག་ཡིན་ན་ར་བྲིས་གི་ཁག་གསུམ་བཞི་བཞི་ལྔ་བཀའ་ཡི་འཇོག་ནི་རེད་ཟེར་གོ་དཔེ་ཆ། དེ་ག་ད་གན་ནི་སྒེར་ལྟར་བཏང་ད་བཏང་དུ་ཅ་ཟུ་ཞིག་བཏང་ཡིན། འཇའ་བ་འབྲི་བ་བཟོ་རྒྱུ་ན་དེ་འཇའ་ཁ་ནང་ད་ཅིག་ཞག་མོ་རེག་ཟིག་དགོ་ནི་དོན་དག་དེ་མི་བཟོ་ན་དེ་ཚར་སོང་ནི་ར། དཔེ་མཚམས་མ་ཞིག་བཞག་ཐལ་ཟེར་དུ་མཚམས་བཅད་བཏང་ཡིན། དེ་ག་ད་དཔེ་གཟིགས། ཨོ་སྐར་མའི་ད་དེ་ངོ་ནས་དཔེ་ཆ་བལྟས་དེ་ཡུལ་ཞིག་དང་། མཐར་ང་སྤྱང་གི་དམག་ཟིག་འདུག་དགུང་ལོ་མཐོན་པོ་དཔེ་ཆ་བལྟས་བལྟས་སྤྱང་གི་དམག་ས་འདུག་ར་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། གློག་སྟག་མོ་ཅན་ད་དེ་ཟུར་ནས་འདོན་འགབ་ཅིག་ནི་རེད་ཟེར་གོ། དཔེ་ཆ་དེ་འདི་ཡི་སྐབས་ཅིག་དང་ཁོང་རིག་གི་འདི་ཡི་ཉ་ནས་ཡ་ཆུ་ཐོན་ད་ཟེར། དེའི་མཚམས་ཐུག་ཟེར་དེ་གི་དེའི་དོན་ན་བསམ་བློ་བཏང་། མྱི་ཚེ་དཔེ་ཆ་བལྟས་དེ་གི་ད་མཁས་པ་ཆེན་པོ་མ་ཧཱ་པཎྜི་ཏ་ཟེར་གྱི། ཨོ་དེ་མི་གི་ཆོ་ལོ་ཐོབ་ནི་རེད། དེ་མི་ཟིག་གི་མྱིང་ང་ད་ཆི་ཟིག་ཟེར་གྱི་ན་དེང་སང་གི་ཨ་ཆུ་བཤད་སྲོལ་གྱི་ན་དགེ་རྒན་ཆེན་མོ་ཟེར་ནི་རེད། མཁས་པ་ཆེན་པོ་ཟེར་ནི་རེད། སློབ་དཔོན་ཆེན་པོ་ཟེར་ནི་རེད། དེ་མི་ཟིག་གོ་ནི་རེད། བསྟན་པའི་སྒྲོན་མེའི་རྣམ་ཐར་དེ་དེ་ལྟ་རྒྱུ་ན་ར་ཨ་ཆུ་ཤེས་གི་མོ། འཇིགས་མེད་དབང་བོ་ཚང་གི་རྣམ་ཐར་ར་དག་སོང་ངོ་། བསྟན་པའི་སྒྲོན་མེའི་རྣམ་ཐར་ན་ར། གཞན་ན་ཆི་ཟིག་ཟེར་གྱི་ན། ཁ་བརྡ་སློབ་གསོ་ཡེད་དུས་ཐ་སོ། དཔེ་ཆ་ལྟོས་ཡ་དུ་ཤེས་ད། བར་ཚིག་ཟིག་ག་དཔེ་ཆ་ལྟོས་ལྟོས་གི་སྔ་མ་ཟིག་ག་ཆི་ཟིག་ག་བལྟས་ན། གཞུང་ལུགས་ཐམས་ཅད་གདམས་པར་ཤར་རེ་གོ་ནོ་གི་གནད་ཟིག་ཟིན་གྱི་ཡོད་ཟེར་གྱི་ཡོད། དེའི་མྱིང་ང་ད་གཞུང་ལུགས་གདམས་པར་ཤར་བ་ཟེར། ད་འདི་ན་བཤད་གོ་ནོ་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་ཟེར་གོ་ནོ། དེ་ཡི་དུས་ད་བསྟན་བཅོས་གང་ང་ལྟ་དགོས་ན་ཆགས་ཐོགས་མེད་ནི། དེའི་གོ་དོན་དུ། ཨུ་ཆུ་བཀའ་བསྟན་འགྱུར་ར་ལྷ་བ་སློབ་གཉེར་རི་མདོ་སྐབས་དོན་ནི་དེ་ཚིག་འགྲེལ་རྒྱ་བའི་དེ་ཡི་སྟེང་ན་མིན་ན་དེའི་གོ་དོན་དག་ཤེས་ཕྱིན་པ་ཤེས་ཐུབ་ནི། གཅིག་གྲོགས་གཅིག་གི་ལོག་ནི། ཨོ་དེ་མི་གི་ལོག་དུས་ཟིག་གོ་ནི་རེད། དེའི་འཕྲོ་ནས་ད་ཚིག་མཛེས་སྦྱོར་རེད། སྙན་ངག་རེད། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཞེས་པ་ལྟར་ཡོན་ཏན་གསུམ་པོ་གང་རུང་གི་རུང་ཙམ་ཡིན་ཡང་ང་ཚེ། ད་ཡོན་ཏན་གསུམ་པོ་དེ་གང་རུང་ཟིག་ཚིག་གི་ཆོག་རྒྱ་ཆོག་གི་ད་ཟེར། ད་ཕལ་ཆེར་ཆོག་ནི་འདྲ་ཟིག་རེད་ད་ཟེར་ནི་རེད། ཆོག་ཁ་རེད་ད་ཅང་དེ་རེད། ཀུན་སློང་མ་དག་ན་གཞན་ཕན་ཆུང་བའི་བསམ་པ་བཟང་བ་གལ་ཆེ་ཚེ། ད་ཡོན་ཏན་གསུམ་པོ་གང་རུང་བཟོ་ན་ཆོག་རྒྱ་ཆོག་ཁ་རེད་ད། ད་དེའི་ནང་ནས་ར་གཙོ་བོ་ཀུན་སློང་དག་དགོས་གི་ཚེ། ཀུན་སློང་ཟེར་ན་ཧ་གོ་ག་ཨོ་ཡ། སེམས་བསམ་པའི་སྟེང་ནས་དེ་རྩོམ་དུས་ཐ་སོ། དཔེར་འཇོག་རྒྱུ་ན་གཞན་ན་རྩོད་འདོད་གི་ང་རྒྱལ་ཡོད་མི་ཉན་གི། ངི་འདག་ཅིག་བརྩམས་ན་ར་ང་ད་དེ་གི་ནས་ད་ཅག་ག་འགྱོ་ཡ། བརྩམས་ནི་ཁུར་ཟ་བ་ནི་མ་རེད། རྗེ་རིན་པོ་ཆེ་གི་རྩོམ་དུས་ར་དུ་ས་མ་ནི་མ་ལམ་རིམ་རྩོམ་དུས་ར། ང་ལམ་རིམ་ཞིག་བརྩམས་འཇོག་ག་ད་ས་དགེ་བཀའ་རྙིང་ཟེར་གྱི་ཁ་ཚང་བོ་དེ་གི་ནི་ངི་མགོ་རྐང་བ་བཞག་གི་ཐུ་རམ་ན་ནི། ད་ཙོང་ཁ་བ་ཟེར་ས་ཁ་དེ་ལྕགས་གི་འདུག་ཅི་ཟིག་གི་ཅི་ཨ་ལོག་པ། གཏན་ནས་བསམ་མོ་ནི་མ་རེད། སེམས་ཅན་ཚང་མ་ཕན་ཟིག་ག་ཐོགས་པ། ཨོ་ཡ། རྒྱལ་བའི་གསུང་ནི་ཆོས་ཕུང་84000་དུ། རྒྱབ་ཆེ་གི་ས་ཁ་དེ་འཁྲུག་དོ་གི། མྱི་མ་ཡི་ཟིག་གི་བློ་གི་ཁྱིམ་འཇོག་དཀའ་གི། དེའི་གནད་དུ་བསྡུ་ཡི་ངི་འདི་མི་ཟིག་བརྩམས་གཏོང་རྒྱུ་ན། མྱི་མང་ང་ཟིག་ཆི་ཟིག་ཟེར་རྒྱུ་ན་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་འདིའི་ཆེད་དུ་ཕན་ཟིག་ག་ཐོགས་པ་བསམ་མི། ཀུན་སློང་རྣམ་པར་དག་པའི་སྒོ་གི་བརྩམས་བཏང་ནི་གི་ད་ཕན་འདི་མི་ཐོགས་ནི། ཀུན་སློང་ཟེར་གོ་ནོ་དེ་རེད་གོ་ག། ད་ག་ད་དེའི་མཚམས་ད་ག་ད་དེ་རིང་ཨ་ཆུ་ཆོག་ནོ་ཡིན། དུས་ཚོད་ག་གང་གི། ད་བཤད་ཐོང་ཡ་ད་མཚམས་བཤད་ཐོང་ད་ཆོག།